ཁམས་བཟང་། ཁམས་བཟང་། ད་མི་ཤེས་དེ་ཅིག་སྐྱོབ་ཤེས་ན་ཡག་ག་ཡོད་ས་རེད་ཤག་དེ་ཚོ་གསལ་ཐུབ་འདུག་མི་ཤེས་དེ་ཅིག་སྐྱོབ་ཤེས་ན་དེ་ཚོ་གསལ་ཐུབ་འདུག་སོང་སོང་། ཁ་བ་ཅིག་བསྡད་ཡོད་ས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉི་མ་བླ་མ་ལགས་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་ལ་འཚམས་འདྲི་ཡོད། ད་ང་དེ་རིང་ངས་དེ་བཏང་ཡིན་པ། ད་རང་ཞོགས་ཀས་གསལ་བསྒྲགས་ཅིག་བཏང་ནས། སྤྱིར་བཏང་ང་ལམ་སང་བརྙན་ཐུང་དེ་བཟོ་འདོད་མ་བྱུང་། ཨ་ནི་ཡིན་པ་ཡིན་ནས། ད་ང་བརྙན་ཐུང་འདི་མ་བཟོ་རང་བཟོ་རེད། ཨ་རི་ལ་མི་ནི་སོ་ཊ་ལ་བསྡད་མཁན་གྱི་བསོད་ནམས་རྡོ་རྗེ། ཨ་ནི་སྤྱི་ཚོགས་ལ་དངོས་གནས་དྲང་གནས་ཀྱི་མི་ལ་མ་ཉེས་ཁ་གཡོག་བྱས་མང་དག་ཆེ་བྱས་ནས། ཨ་ནི་ངས་ཐེར་འདོན་ཅིག་བྱས་ཡིན་པ། ཨ་ནི་ངས་ཐེར་འདོན་དེ་ཕྱི་ཟླ་9་པའི་གི་ཕྱི་ཚེས་2་ལ་ངས་ཐེར་འདོན་བྱས་ཡིན་ཁོ། ད་ངས་ཁོ་ཐེར་འདོན་བྱས་ནས། སྤྱིར་བཏང་ཁོ་ཉི་མ་རྟག་པར་རེ་ཞིག་རྦད་དེ་ཉི་མ་རེ་ལ་རྦད་དེ་བི་ཌིའོ་རེ་རེ་ད་ཁོ་འཆར་ཅན་ཁོ་རང་བཟོ་གི་འདུག་བི་ཌིའོ་བཟོ་ཡས་དེ་ག་རེ་བྱས་ནས་ཁོས་དེ་བཟོ་གི་འདུག་ཟེར་ན། མི་ཡོད་ཚད་ལ་བརྟེན་ནས་དཔེ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་ནས་ཁོས། ཨ་ནི་ཁོ་རང་རྒྱལ་ཞེན་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་བཟོ་གི་འདུག་ཨ་ནི་ངས་ཕྱི་ཟླ་9་པའི་གི་ཕྱི་ཚེས་2་ཉིན་དེ་ལ། མ་རེད། ཕྱི་ཟླ་11་གི་ཕྱི་ཚེས་2་ཉིན་དེ་བཟོས་པ་རེད་ངས། འོ། ཕྱི་ཟླ་11་གི་ཕྱི་ཚེས་2་ཉིན་མོ་དེ་ལ། ཁོ་གིས་མ་ཉེས་ཁ་གཡོག་བྱས་པ་དེ་གའི་ཆ་ཚང་ཐེར་འདོན་ཅིག་བྱས། ཨ་ནི་བྱེད་དུས་ལ་ད་ཁོས་ཕྱི་ཚེས་2་ནས་ཁོ་རྦད་དེ་ནག་ཁུང་ནང་འགྲོ་བ་རེད། ད་ཅི་མཐོང་ཡས་ཡོད་མ་རེད། ཁོས་ཉི་མ་རྟག་པར་བཟོ་མཁན་དེ་རྦད་བདུན་ཕྲག་གཅིག་གི་ནང་ཁྱོན་སླེབས་ཀྱི་ཡོད་མ་རེད། ཨ་ནི་ངའི་བསམ་བློ་ལ་ད་ཁོ་ག་རེ་ར་ཅིག་བྱེད་ཀྱི་བསྡད་ན་ས། ད་ཁོ་ངའི་གི་རྒྱབ་ལོགས་སྔོག་བསྡད་འདུག་ཨ། ད་སྔོག་སྔོག་སྔོག། ད་ཁོས་སྔོག་སྔོག་སྔོག་ནས་མཐའ་མ་དེ་ལ་ཁོས་བཟོ་དུས་ཅིག་བྱེད་འདུག་ཨ། ངས་གི་ཁོས་གི་དེ་འདྲ་ཅིག་བྱས། ངས་གི་ཁོ་རང་གི་མི་དེ་ངོ་སྤྲོད་འདྲ་བྱས། ཁོས་ང་ངོ་སྤྲོད་བྱས་སོང་ང་། ད་ང་ངོ་སྤྲོད་བྱེད་དུས་ལ་འདི་འདྲས་འདྲ་བྱེད་འདུག་ཨ། ངས་ཁོ་རང་གི་དེ་ཁོ་འདི་འདྲས་ཅིག་ཡོད་རེད་མི། འདི་ཚང་མས། ང་རང་གེམ་ལིང་མ་ཅང་རྒྱག་གེམ་ལིང་དེ་འདྲས་ཀྱི་ཨེ་ཌིག་ཤན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས། འདི་དཀའ་ངལ་ནང་ལ་ཅིག་ལྷུང་ཅིག་ད་ཁོ་ཨོ་འདི་འདྲས་ཅིག་བྱས་ནས་ཉེ་ཆར་རེད། ད་དེ་ད་དེང་སང་ཁོ་འདི་ཆགས་ནས་ཨོ་ཙི་ཕྱིན་རེད། ད་དེང་སང་ཁོ་ག་འདྲས་ཅིག་ཡོད་རེད་ཟེར་ན། ད་ཁ་སང་ཁེ་ཉིན་ཁོ་ངའི་ཁ་ལ་བཟོ་དུས་ལ། ཁོ་འདི་འདྲས་ཅིག་བྱས་ནས་བཟོ་གི་ཡོད་རེད། ད་དེ་ད་དེང་སང་། མི་ག་དུས་ཡིན་ཡང་ད་མི་སྐོར་ལ་སྡུག་ཅག་དང་མི་སྐོར་ལ་ད་ཅིག་གནས་སྟངས་མང་པོ་ཡོང་གི་རེད་བ། དེ་འདྲས་ཡོང་པའི་སྐབས་ལ་ཁོང་ཁྲོ་ཞེ་དྲག་ཁོང་ཁྲོ་ལས་དེ་ཞེ་དྲག་ཞེ་དྲག་ཟ་རྒྱུ་མི་འདུག་ད། ཁོང་ཁྲོ་དེ་ཟ་ཟ་བ་ཡིན་ན། ཨ་ནི་སྐད་ཆ་དེ་ཚོ་ ད་ཁོ་དེ་རིང་འདི་འདྲས་ཅིག་བྱས་ནས་ངའི་ཁ་ལ་བཟོ་གི་ཡོད་རེད། ད་ཁོ་ཁོང་ཁྲོ་མ་བྱས་བྱས་ནས། ད་ཁོ་གི་ག་རེ་བྱས་སོང་ན། ཁོས་དང་པོ་དེ་ག་ནས་ཁོ་མི་ལ་ཀུན་སློང་ངན་པ་ཅིག་བྱས་ནས་ནོར་འཁྲུལ་ཆེ་ཤོས་ཅིག་ཤོར་ཤག་ཁོས་ནོར་འཁྲུལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཁོས་སྐུ་མདུན་གྱི་བཀའ་རྦད་བཅད་གཏུབ་བྱས་ཚར་ཤག་ཁོས་སྐུ་མདུན་གྱིས་གསུང་ཆོས་ཅིག་གནང་བའི་སྐབས་ལ་སྐུ་མདུན་གྱིས་ཞེ་སྡང་ག་འདྲས་གཅོག་དགོས་མེད། ཕྲག་དོག་ག་འདྲས་གཅོག་དགོས་མེད། ང་རྒྱལ་ག་འདྲས་བཅག་དགོས་མེད་ཀྱི་བཀའ་སློབ་ཅིག་གནང་ཡོད་རེད། ད་དེ་ཁོས་དེ་རིང་བེད་སྤྱོད་ལོག་པ་སྡུག་ཅག་ཞེ་པོ་ཅིག་ལ་བཏང་གི་འདུག་ཁོས། སྐུ་མདུན་གྱིས་དེ་ནས་འཕྲོས་པའི་གི་བཀའ་མོལ་ཅིག་ད་དེ་མཐའ་མའི་མཐའ་མའི་གི་བཀའ་མོལ་ཅིག་གསུང་རྒྱུ་ཅིག་ཁོས་སྐུ་མདུན་གྱི་བཀའ་སློབ་འདི་ བཅད་གཏུབ་བྱས་བྱས་ནས་ཁོས་སྐུ་མདུན་གྱི་བཀའ་སློབ་དེ་བེད་སྤྱོད་ད་ལོག་པ་ཞེ་པོ་ཅིག་བཏང་གི་འདུག་ཨ་ནི་ད་དེ་གོ་སྐབས་ཅིག་ཟིན་བྱས་ཁོང་གོ་ཆ་སྤྲད་ཡ་ཅིག་གོ་སྐབས་ཅིག་ཟིན། ཨ་ནི་གོ་སྐབས་དེ་རག་པའི་ཁུ་ཁུ་དེ་ཏག་ཏག་དེ་ནག་སེལ་གྱི་ཕོག་ཡ་ཅིག་བྱེད་ཀྱི་ཡིན་ན་ཨ་ནི་རླུང་ཁྱོན་མེད་པ་བྱས་བྱས་བཟོ་ལྟ་སྤྲད་ཀྱི་ཡིན་ན་ཨ་ནི་དངོས་གནས་དྲང་གནས་བཟོ་ལྟ་འདི་ནིའུ་ཊྲལ་ཞུ་དགོས་པ། རླུང་ལངས་ཆ་ཚ་ནི་ཚོད་མི་བྱས། ད་ཁོས་སྐུ་མདུན་གྱི་བཀའ་དེ་བཅད་གཏུབ་བྱས་ཅིང་བཀའ་སློབ་འདི་འཁྱེར་བྱས་ནས་ག་རེ་ཁོས་སྐུ་མདུན་དངོས་གནས་དྲང་གནས་ཀྱི་སྐུ་མདུན་དཔེ་དེ་ང་རང་ཚོ་གི་ང་འདྲ་བོ་ཡིན་ན་ག་དུས་ཡིན་ནས་སྐད་ཆ་ག་རེ་བཤད་དགོས་བྱུང་ནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཅིག་རྐྱང་རྐྱང་བཤད་ཀྱི་ཡོད། དེ་ཙམ་མ་ཚད་མི་ལ་མ་ཉེས་ཁ་གཡོག་བྱེད་ཀྱི་མེད། ག་རེ་ཟེར་ན་ང་རང་སྲོལ་རྒྱུན་ཁོ་རང་ཕ་མེས་ཀྱི་སྲོལ་རྒྱུན་ཁོ་རང་ང་ཚོ་ཆོས་ལ་དད་པ་བྱེད་སྟངས་ལོགས་ཀ་རེད་འདུག་ག་ད་ཁོ་ཚོ་འདྲ་བོ་ཅིག་གིས་སོ་སོ་གི་སྐད་ཆ་འདི་མི་མང་གི་མི་མང་སྐུ་མདུན་ལ་དད་པ་ཡོད་རེད་བ། ད་ཁོ་སྐུ་མདུན་གྱི་བཀའ་སློབ་ལ་ཞེ་པོ་ཅིག་བརྩི་གི་ཡོད་མདོག་མདོག་གཅིག་དེ་རེད་ཤག་གཉིས་པ་དེ་ཁོས་ཕ་ལ་མ་ག་ཟེར་བའི་གི་མི་དེ་ཡང་མེད་ན་སྐུ་མདུན་གྱི་བཀའ་སློབ་སྐུ་མདུན་ལ་དེ་བྱས་ཤག་སྐུ་མདུན་ལ་ཁ་བཏང་ཤག་ཟེར་ཡས་འདྲ་བོ་དང་དེ་འདྲ་སྐུ་མདུན་རྡོག་རྡོག་ཁོ་ཚོའི་ལག་ཆ་ལ་བརྩིས་འདུག་ཧ་ལས་མ་རེད་པས། དེ་ཚོ་ད་དཔེ་ཚབས་ཆེན་རེད། དངོས་གནས་ཅན་བཤད་པ་ཡིན་ན་ང་ཚོ་འདྲ་བོ་ཅིག་གི་སེམས་ཁམས་བཏང་། ང་ཚོའི་སེམས་ཁམས་ལ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་ལ་དད་པ་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན། ང་རང་ཚོ་གི་ཁ་ནས་མར་ལ་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཟེར་ནས་མང་པོ་འདོན་ཡས་ཀྱི་དེ་བྱེད་ཀྱི་ཡོད་མ་རེད། མི་ལ་མགོ་བཅག་ཞུ་ཡས་ཀྱི་ཚིག་བེད་སྤྱོད་བྱེད་རྒྱུ་ཕར་དེ་བཞག་ནས། ག་རེ་ཟེར་ན་ང་ཚོ་མི་ཕལ་པ་ཅིག་རེད། མི་ཕལ་པ་ཅིག་གི་འཚོ་བའི་ཁྲོད་ལ་སྐྱབས་མགོན་རིན་པོ་ཆེ་རྟག་པར་ཁྲིད་ཕྱིན་ང་ཚོ་སྡིག་ཅན་རེད་པ། ང་ཚོའི་གི་སྡིག་ཅན་ཁ་ནས་སྐྱབས་མགོན་རིན་པོ་ཆེ་རྟག་པར་སྐྱབས་མགོན་རིན་པོ་ཆེ་གྲས་ཕྱིན་ན་སྐྱབས་མགོན་རིན་པོ་ཆེ་ལ་སྐུ་གྲིབ་ཕོག་འགྲོ་གི་རེད་པ། ང་ཚོའི་གི་དད་པ་བྱེད་སྟངས་འདི་འདྲས་ཅིག་ཡོད་རེད། ཁོང་ཚོའི་གི་དད་པ་བྱེད་སྟངས་འདི་ག་རེ་ཟེར་ན། མི་མང་གི་སྐུ་མདུན་ལ་དད་པ་ཡོད་རྒྱུ་དེ་ཁོང་ཚོས་ཤེས། ཁོ་རང་ཚོ་གི་ཆབ་སྲིད་ཀྱི་ལག་ཆ་ཅིག་བྱས་བྱས་ཨ་ནི་དེ་བྱེད་ཀྱི་འདུག་ཨ། ད་ཁོས་སྐད་ཆ་གི་དེ་ནས་མར་ལ་ག་རེ་བཤད་བཞག་ཡོད་རེད་ཟེར་བ་ཡིན་ན། ད་ཁོས་སྐད་ཆའི་ནང་དེ་ལ་སྐུ་མདུན་ཧ་ལམ་སྐུ་མདུན་གྱི་ང་རྒྱལ་ཟེར་ཅིག་ཡོད་ར། མི་ང་རྒྱལ་ཞེ་པོ་བྱས་ནས་གལ་སྲིད་ཁྱོད་འཁྲུག་པ་འདྲ་ཅིག་ཤོར་བ་ཡིན་ནའི་ང་རྒྱལ་བྱས་ནས་ཕན་གྱི་མ་རེད་ད། ང་རྒྱལ་དེ་བཅག་ཡས་ཀྱི་བཀའ་སློབ་ཅིག་གནང་རྒྱུ་ཅིག་ཡོད་ར། ད་དེ་ཁོས་སྐུ་མདུན་གྱི་མི་ལ་འཁྲུག་པ་རྒྱག་སྟངས་སློབ་ཀྱི་ཡོད་པའི་གི་རྣམ་འགྱུར་འདྲ་ཅིག་བཟོས་བྱས་ནས། སྐུ་མདུན་འདི་འདྲས་མ་རེད་བ། སྐུ་མདུན་དངོས་གནས་དྲང་གནས་ཀྱི་འཛམ་གླིང་གི་ཞི་བདེ་གི་གཟེངས་རྟགས་ཐོབ་མཁན་ཅིག་རེད། འཛམ་གླིང་གི་མི་ཚང་མས་སྐུ་མདུན་གྱི་མི་ཐམས་ཅད་པའི་གཅིག་གྱུར་གྱི་འདུ་ཤེས་ཅིག་དང་མི་ཐམས་ཅད་ལ་གཅིག་པའི་གི་ལྟ་སྟངས་ཅིག་པའི་བྱམས་སྙིང་རྗེ་སྒོམ་དགོས་ཀྱི་ཡོད། སེམས་པ་བཟང་པོ་བྱེད་དགོས་ཡོད་ཟེར་ནས་སྐུ་མདུན་གྱིས་དེ་འདྲའི་བཀའ་སློབ་གནང་གི་ཡོད་རེད་བ། ད་ཁོས་དེ་རིང་སྐུ་མདུན་གྱི་བཀའ་སློབ་དེ་བཅད་གཏུབ་བྱས་བྱས། སྐུ་མདུན་གྱིས་སེམས་པ་ནག་པོ་བྱས་དེ་འདྲའི་སློབ་ཀྱི་ཡོད་པའི་གི་བཟོ་འདྲ་ཅིག་སྟོན་གྱི་འདུག་བ་ཁོས། དངོས་གནས་དྲང་གནས་རེད། རྣམ་པ་ཚོ་གི་ཉན། ང་ནི་ཉན་ཕོད་མ་སོང་། དངོས་གནས་དྲང་གནས་ཀྱི། ཁོ་གི་གཅིག་བྱས་ན་སྐུ་མདུན་བཀའ་སློབ་ཁོས་རྫུན་མ་བཟོས་ཚར་ཡོད་ས་རེད། ང་ནི་དེ་འདྲས་ཅིག་གོ་མྱོང་མེད། སྤྱིར་བཏང་གི་སྐུ་མདུན་གྱི་དཔེ་མཚོན་བཞག་ད་ལྟའི་གི་དེ་ང་རང་གི་ལྟ་དུས་ལ་སྐུ་མདུན་གྱི་དཔེ་མཚོན་བཞག་པ་ཅིག་ཁོས་དེ་བེད་སྤྱོད་ལོག་པ་བཏང་གི་འདུག་བསམ་གི་འདུག་ཧ་ལས་པ་རེད། ཚང་མས་ཁོའི་གི་སྐད་ཆ་དེ་ཁོས་མར་ལ་སྐུ་མདུན་གྱི་བཀའ་སློབ་དེ་མར་ལ་འགྲེལ་བརྗོད་རྒྱག་སྟངས་ཅིག་འཁྱེར་ཡོང་སྟངས་དང་དེ་ཚོ་སྐུ་མདུན་བཀའ་སློབ་བེད་སྤྱད་ཐུབ་བྱས་བྱས་ངས་ད་ལྟ་དེ་བྱས་ཡིན་པ། འོ་ད་ག་རང་ཁོས་འཁྱེར་བསྡད་ཤག་ཨ་ནི་ཧ་ལས་པ་རེད་བ། ད་དེ་འདྲས། ངའི་སྐད་གོ་འདུག་གས། བསོད་ནམས་སྒྲོལ་མ་ལགས་གོ་འདུག་ན་ཐལ་མོ་ཅིག་སློང་རོགས་བྱེད་ད། གཅིག་བྱས་ཡང་ངའི་སྐད་མི་བྱེད་མ་ཡིན་ན། སྐད་གོ་གི་འདུག་ན་ཐལ་མོ་ཅིག་སློང་རོགས་གནང་དང་། སྐད་གོ་གི་ཡོད་ན་བསམ་བསམ་འདྲ་ཅིག་གི་འདུག་འོ་དེ་འདྲས་ཅིག་ཁོ་སྐུ་མདུན་ལ་སྐུ་མདུན་གྱི་བཀའ་མོལ་དེ་དེ་འཁྱེར་ཡོང་སོང་། ཐུགས་རྗེ་ཆེ། སྐད་གོ་གི་འདུག་ས། ད་དེ་ནས་མར་ད་ཁོས་ཀྱི་བྱེད་སྟངས་ཅིག་ཡོད་ར། ད་དེ་མར་ལ་བཤད་ན་བཤད་ཚིག་མ། ད་ཁོས་ཀྱི་ག་ནས་འཁྱེར་ཡོང་ན་སྐད་ཀྱི་སྒྲ་གདངས་ཅིག་ ཁྱེར་ཡོང་ཤག་ད་སྔས་མ་ང་ཚོ་དེ་མ་ལ་སྔས་མ་དེ་མ་ལ་སྐད་ཆ་བཤད་བྱེད་རྒྱུ་ཅིག་ཕལ་ཆེར་གནས་ཆུང་གི་ད་སྔས་མ་གནས་ཆུང་གི་དཀོན་གཉེར་ཅིག་མི་སྐྱ་ཅིག་ཡོད་རེད། ལྷ་ས་བ་ཅིག་ཁོ་ཆོབ་ཞེ་པོ་བསྐོན་ཡོད་རེད། དེ་འདྲས་ཀྱི་ཆོབ་ཀྱི་སྐད་ཆ་ཅིག་དེ་མ་ལ་ཅིག་ང་ཚོའི་གནས་ཆུང་གི་སྤོ་ལགས་དེ་འདྲས་དེ་འདྲས་གསུང་གི་ཡོད་རེད། དེ་འདྲས་དེ་འདྲས་བྱས་པ་རེད། མི་ལ་གོ་རྒྱུ་དེ་འདྲས་གནང་གི་ཡོད་རེད་ཟེར་སྐད་ཆ་བཤད་རྒྱུ་ཅིག་ཁོས་ཁྱེར་བྱས་ནས་ད། འདི་ཀུན་གནས་ཆུང་ལ་ཁོས་ཁ་བཏང་གི་འདུག་ཨ། ངས་ཐེངས་མ་ལྔ་དྲུག་ཉན་ཡིན། ཚང་མས་གསན་དང་། ངའི་བསམ་བློ་ཁོས་ཁ་བཏང་གིན་འདྲ་བོ་ཅིག་གོ་གི་འདུག་ཟེར་འདུག་དེ་ཁོ་ཨུ་ཚུགས་རྒྱོབ་བྱས་ནས་པས་མི་ལ་དེ་བྱར་དགོས་ཡས་མི་འདུག་ག་དངོས་གནས་དྲང་གནས་བྱས་པས་ན། མི་ལ་མ་ཉེས་ཁ་གཡོག་ད་ཁོ་གར་གཅིག་ཡོད་རེད། གཉིས་པ་དེ་ལ་ད་ཡོང་དུས་མི་ལ་དཔེ་བཙན་ཤེད་ཀྱིས་ཁོ་རང་ད་མ་ཉེས་ཁ་གཡོག་དཔེ་བྱར་གི་ཡོད་རེད། ད་བྱར་གང་ཐུབ་ཁོ་རང་ཡར་ལ། གནས་ཆུང་ལ་ཁ་བཏང་གི་འདུག་ཟེར་ནས། གནས་ཆུང་རྡོ་རྗེ་གྲགས། ད་ཁོས་དེའི་གི་ཚིག་ཁོ་རང་གང་དེ་ལ་ཁོ་རང་ག་རེ་བྲིས་བཞག་ཡོད་རེད་ཟེར་ན། ཁོས་འགོ་བརྗོད་དེ་ལ། ཁོས་གང་དེ་ལ་ཨིན་ཇིའི་ཡི་གེ་ག་རེ་བྲིས་བཞག་ཡོད་རེད་ཟེར་ན། མི་ལྐུགས་པ་འདི་གིས་གནས་ཆུང་ལ་ཁ་བཏང་གི་འདུག་ད་གནས་ཆུང་ལ་ཁ་བཏང་བ་ཁོ་རང་གིས་ནམ་རྒྱུན་བཤད་འདུག་དཔང་རྟགས་ཁྱེར་ཤོག་ཁོ་དཔང་རྟགས་དང་ཞིབ་འཇུག་ཚད་ལྡན་བྱས་ནས་དེ་རྦད་དེ། བུ་ཆུང་སྐར་གྲགས་ལ་ཁོས་ཁ་དེའུ་དེ་ག་ཚོད་ཁ་རྒྱག་པ་དེ་ག་ཚོད་བཤད་སོང་བ། ད་དཔང་རྟགས་ཁྱེར་ཤོག་ད་གནས་ཆུང་ལ་ཁ་བཏང་ན་གནས་ཆུང་ལ་ཁ་འདི་བཏང་ཤག་དུས་ཚོད་འདི་འདྲས་ཅིག་ལ་ཁ་བཏང་ཤག་སྤྱིར་བཏང་གི་ངོས་ནས་བཤད་པ་ཡིན་ན་ཟེར་རེད་ད། ང་དབུས་པ་ཅིག་རེད། དབུས་པ་གི་མི་དེ་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་དད་པ་ཡོད་རེད། བོད་གཞུང་དགའ་ལྡན་ཕོ་བྲང་ལ་དམིགས་བསལ་གྱི་རྒྱལ་ཞེན་ཡོད་རེད། ག་རེ་ཟེར་ན་ཕ་མེས་ཡང་མེས་དུས་ནས་ཁྲལ་རྒྱག་ས། ཕ་མེས་ཡང་མེས་དུས་ནས་གུས་བཀུར་བྱེད་ས། ཕ་མེས་ཀྱི་ཤུལ་རྒྱུན་ང་ཚོ་ལ་ལས་རེད་རྒྱུ་རེད། ད་ཁོ་འདི་མ་སྐྱེ་ངན་གཅིག་གིས་གནས་ཆུང་ལ་ངས་ཁ་བཏང་གི་འདུག་ལབ་ན། ད་ཁོ་འདི་ཆགས་རེད། ཁུངས་ལུང་མེད་པའི་སྐད་ཆ། ད་དུང་ཁོ་ངེད་ཀྱི་པར་སྟོན་བྱས་འདི་ལབ་ཀྱི་འདུག་ཨ། གནས་ཆུང་གི་ད་ལྟའི་གི་གནས་ཆུང་གི་སྐུ་རྟེན་ཡིན་ན་རེད། གནས་ཆུང་གི་སྐུ་རྟེན་ཡན་ཆད་ནས་ང་ཚོ་ཧ་གོ་གི་རེད་ད། གནས་ཆུང་རྒན་ཀརྨ་ཁོང་ཚོ་ཚང་མས་ང་ཚོ་ཧ་གོ་གི་རེད། ད་ཁོ་སྐད་ཆ་དེ་ཁྱེར་ད་ལྟ་སྐད་ཆ་ཁུངས་འཁྱོལ་མི་འཁྱོལ་ཅིག་སྒྲ་ཅིག་ཁྱེར་བྱས། ད་ཡིན་གཅིག་མིན་གཅིག་ཁོ་ཐེངས་མ་ལྔ་ཉན་ནས། དངོས་གནས་དྲང་གནས་རེད། ད་ཁོ་ཐེངས་མ་ལྔ་ཉན་ནས་གནས་ཆུང་ལ་ཁ་བཏང་བ་འདྲ་པོ་ཅིག་འདུག་ལབ་དགོས་རེད། ད་ཁོ་དོན་དུ་ཀུན་སློང་ངན་པ་ཞེ་པོ་ཅིག་ཁྱེར་ཉན་པ་རེད། ད་ཀུན་སློང་ངན་པ་དེ་ག་ཚོད་ཁྱེར་ནས་ཉན་པ་ཡིན་ནས་གནས་ཆུང་ལ་ཁ་བཏང་བའི་གི་ཚིག་ཅིག་ཐོན་ཐུབ་ཀྱི་ཡོད་མ་རེད། ད་ཁོས་ཡི་གེ་གང་དེ་ལ་ཁོས་གནས་ཆུང་ལ་ཁ་བཏང་གི་འདུག་བྲིས་ཀྱི་ཡོད་རེད་ད། ད་འདི་མ་ཉེས་ཁ་གཡོག་མ་རེད་པས། ད་མི་མང་རྣམ་པས་དོན་དུ་དེའི་འོག་ལ་འབྲི་མཁན་དེ་ཚོས་དཔེ་ཡག་པོ་འདུག་མཆན་རྒྱག་མཁན་གཅིག་གིས། ད་དེ་འདྲ་གི་མི་དེ་འདྲ་ག་འདྲ་ཡིན་ན། ཁོས་གནས་ཆུང་ལ་ཁ་བཏང་རྒྱུ་ཚིག་གཅིག་སྟོན་ཡས་ཡོད་མ་རེད། ད་ཁྱེད་རང་ཚོ་ཉན་དང་ད། འདི་ཁོས་ཁ་བཏང་རྒྱུ་འདྲ་བོ་འདུག་སྐད་ཆ་དེ་གའི་ནང་ནས་ཁོར་ཁ་གསལ་བོ་ཞེ་པོ་ཅིག་གོ་གི་འདུག་ག་གནས་ཆུང་གི་དཀོན་གཉེར་མི་སྐྱ་གཅིག་གིས་ཟེར་ནས་སྒྲུང་བཤད་སྟངས་ཁོ་རང་ཡག་པོ་ཞེ་པོ་གོ་གི་འདུག་ག་དེ་གནས་ཆུང་ལ་ཁ་བཏང་གི་འདུག་ལབ་ན། གནས་ཆུང་གི་སྐུ་རྟེན་གྱི་སྒྲུང་བཤད་ཡོང་ན་གནས་ཆུང་ལ་ཁ་བཏང་གི་འདུག་ལབ་ན་སུ་ཡིད་ཆེས་ཀྱི་རེད། གནས་ཆུང་གི་དཀོན་གཉེར་མི་སྐྱ་གཅིག་ཡོད་རེད་སྔོན་མ། ཁོ་རང་དང་ང་དཔེ་འཆམ་པོ་ཡོད། དེ་ཙམ་མ་ཚད་ད་ལྟ་ངས་ཁོ་ལ་ཟེར་ཡས་དེ། ཁྱོད་རང་གནས་ཆུང་ལ་ངས་ཁ་བཏང་གི་འདུག་ལབ་ཡིན་ན། གནས་ཆུང་གི་ད་ལྟ་ཡོད་མཁན་སྐུ་རྟེན་ཡིན་ནའི་རེད། རྒན་ཀརྨ་ཡིན་ནའི་རེད། གནས་ཆུང་གི་ཕྱག་ལས་གནང་མཁན་གནས་ཆུང་གི་གྲྭ་པ་རྒན་པ་གང་གས་གད་མོ་ཤོར་རེད་ཁྱོད་རང་ལ། ག་རེ་བྱས་རྒྱུ་མཚན། ང་རྡ་རམ་ས་ལ་བསྡད་པའི་སྐབས་ལ་གནས་ཆུང་རྒྱབ་ལོགས་བསྡད་དགོས། ངའི་སྐྱེ་དམན་གྱི་ལོ་གཉིས་ཏག་ཏག་པེ་ཤག་ཨ་ནེ་ཞར་གཅིག་མ་ལེན་བྱས་ཞོགས་ཀ་སྔ་མོ་ཆུ་ཚོད་3པ་ལངས་བྱས་གཙང་མ་བཟོ་དགོས་རེད། གནས་ཆུང་གི་གཡས་གཡོན་གང་གས། ཚང་མས་ཤེས་ཀྱི་ཡོད་རེད་ད། ང་གཉིས་ཉི་མ་རྟག་པར་གནས་ཆུང་གི་དཀོན་གཉེར་རྒད་པོ་ཅིག་ཡོད་རེད། ང་གཉིས་ང་ཕ་གིར་ཇ་བཏུང་ལས་ཀ་ཚར་ལོང་མ་ནས་ལམ་སང་ཁོ་མཉམ་དུ་ ཁོ་གཉིས་མི་སྐྱ་གཅིག་ཡོད་རེད། ཕྱིས་སུ་ལྷ་ས་ལོག་རེད། ང་གཉིས་ཉི་མ་རྟག་པར་ཆོབ་བསྐོལ་བྱས་གནས་ཆུང་གི་དེ་ག་དེ་ལ་ཇ་བཏུང་བསྡད་དགོས་རེད། ད་ཁྱོད་གནས་ཆུང་ངས་གནས་ཆུང་ཁ་བཏང་གི་འདུག་ལབ་ཁྱོད་ག་འདྲས་སེ་ལབ་ག་ད་ལྟ་དེའི་རྒྱུ་མཚན་ཆེས་མེད་རྒྱུ་ཅིག་འཁྱེར་ཡོང་གི་འདུག་ཨ། ད་དེའི་ནང་ལ་ཉན་མཁན་ཅིག་ཡོད་རེད་བ། ད་ཧང་སང་དགོས་མ་རེད་པས། ཉན་མཁན་དེ་ཁོ་ཉན་ནས་ཅིག་གོ་གི་ཡོད་ན་ངས་གནས་ཆུང་ལ་ཁ་བཏང་། ཨ་ས་ཐེར་འདོན་བྱས་པ་དཔེ་ཧང་སང་བ་ཡག་པ་དཔའ་རེད་ད་ཁོ་ལ། ད་ག་རེ་ལྐུགས་པ་ལྐུགས་པ་ཉན་མཁན་ཟེར་དགོས་རེད་དེ་ཨ་ན་ང་ཚོས། ད་དེ་འདྲས་ཅིག་ལབ་ཤག་ད་ཁོ་བསོད་ནམས་རྡོ་རྗེ་གིས་ངས་ཁོ་རང་གི་དངོས་གནས་དྲང་གནས་ཁོས་ཞབས་འདྲེན་ཊི་སི་ཝི་གི་མོག་མོག་ཟས་ནས་ཁོ་ལ་གོ་སྐབས་དང་པོ་དེ་ག་རེ་ཐུག་བྱུང་ཡོད་རེད་ཟེར་ན། བདེ་དོན་སྐུ་ངོ། ང་བདེ་དོན་ལ་93ལས་ཀ་བྱེད་དགོས་རེད། ཁོས་ད་ལྟ་བཤད་མ་སོང་ངས། བསོད་ནམས་རྡོ་རྗེ་ཁོ་93ལས་ཀ་བྱེད་ཀྱི་ཡོད་རེད། ཁོ་ཚོགས་གཙོ་ཚོགས་གཞོན་དེ་འདྲས་གནང་ཡོད་ཟེར་ཁོ། བཀྲ་ཤིས་ལ་མཐོང་ཆུང་ཞེ་པོ་བཤད་བྱས་བཀྲ་ཤིས་ལ་སྐད་ཆ་ཅིག་བཤད་སོང་ང་། བརྒྱ་དཔོན་བཀྲ་ཤིས་ལ། བརྒྱ་དཔོན་བཀྲ་ཤིས་དང་ཁྱོད་རང་བྱས་པ་ཡིན་ན་བརྒྱ་དཔོན་བཀྲ་ཤིས་ཀྱིས་པེ་ཤག་ལྐོག་ཟ་བྱས་ཡོད་མ་རེད། ཁྱོད་རང་གོ་སྐབས་ཟ། ཊི་སི་པི་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཊི་སི་པི་ལ་སློབ་སྦྱོང་བྱེད་གོ་སྐབས་རག་ཊི་སི་པི་གི་མོག་མོག་ཟས་པ་རེད། ཊི་སི་པི་ལ་ཞབས་འདྲེན་ག་འདྲས་ཞུས་མིན་ངས་ཅིག་ཆུང་ཆུང་ཅིག་ལབ་དགོས། སྒྲུང་ཆུང་ཆུང་ཅིག་ཁོ་རང་རང་ང་ཁོ་རང་ཡོད། ག་རེ་ཟེར་ན། ཁོ་སྐུ་ངོ་བདེ་དོན་ཡིན་པའི་སྐབས་ལ། ད་དུང་དེ་ཊི་སི་པི་གི་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མ་ལ་ཟབ་སྦྱོང་ཅིག་ཁྲིད་རེད། ད་ཁོ་བདེ་དོན་ཡིན་དང་དེ་དུས་ཊི་སི་པི་གི་ད་ལྟ་ཌའི་རེག་ཊར་ཀརྨ་ག་ད་ང་ཞེ་དྲག་གི་ཊི་སི་པི་གི་དེ་ཚོ་ཞེ་དྲག་ཤེས་ཀྱི་མེད། ཁོ་རང་ང་ཚོའི་གི་གཙོ་སྐྱོང་སླེབས་བསྡད་ཤག་ད་ང་ཡར་འགྲོ་དུས་ཁོ་རང་མཉམ་དུ་ཕྱིན་ཡིན། བསོད་ནམས་རྡོ་རྗེ་ཁྱེད་རང་ཉན་གྱི་རེད། ཁྱེད་རང་མཉམ་དུ་ཕྱིན་ཡིན། ང་ཡར་འགྲོ་དུས་ཁྱེད་རང་མོ་ཊའི་ནང་། བདེ་དོན་གྱི་ཁྱོད་རང་སྐུ་ངོ་བདེ་དོན་བྱས་མོ་ཊ་དེ་ཌྲའི་ཝར་ཁྲིད། ཁྱོད་རང་མོ་ཊ་ཁྲིད་ནས་འགྲོ་སོང་ཡ། ཊི་སི་པི་ང་མཉམ་དུ་ཕྱིན། ཡི་གེ་སླེབས་ནས་ཊི་སི་པི་གི་སྐུ་ངོ་ཁོ་རང་གི་རེ་བ་ལ་ད་ཊི་སི་པི་ནས་ཐོན་པའི་གི་སློབ་མ་དེ་རིང་ཊི་སི་པི་ལ་སྐུ་མགྲོན་གཙོ་བོ་བྱས་ནས་ཁོ་རང་ལ་དེ་བཤད་བཅུག་རེད། གཏམ་བཤད་སྤེལ་བཅུག་རེད། སྐུ་ངོ་ཁོ་ཚོ་རྒྱབ་ལོགས་འདུག་འདུག་ཁོ་མདུན་དེ་ལ་དེ་འཁྱེར་བྱས་ནས་ད་གཏམ་བཤད་སྤེལ་དེ་ཡོད་རེད་ད། ཁོས་ཉི་མ་དེའི་ཉིན་དེ་ལ་ཁོ་རང་ཞབས་འདྲེན་ཞུས་ནས། ཁོ་གཏམ་བཤད་སྤེལ་མཁན་ཁྱོད་རང་ད་ལྟ་ངའི་གི་ལྟད་མོ་བལྟ་གི། ཁྱོད་རང་ངས་སྐྱག་རྫུན་ཟེར་ཚིག་གཅིག་བཤད་འདུག་ནོ་ན་ཁྱོད་རང་དེ་འཁྱེར་བྱས་ང་ལ་ཁོམ་ཆུ་བཏང་ནས་ཁྱོད་རང་བ་ལོན་རྐུབ་རིན་འདུག་ག་ཁྱེད་རང་ལ་ངས་པེ་ཤ་སྤྲད་གོ་ཁྱེད་རང་ཁོམ་ཆུ་གཏུག་དགོས་གོ་རེད། ཁྱེད་རང་གིས་ཁོས་རྫུན་མ་རེད་ཟེར་ཚིག་གཅིག་བཤད་ནས་རྫུན་མ་ཡིན་པ་སྟོན་ནས་ན། ཁོས་ག་རེ་བྱས་ཟེར་ན་ཁོ་གཏམ་བཤད་སྤེལ་བཅུག་རེད་བ། ད་ཕ་གིར་དེ་ཅང་ཁོས་འདི་འདྲའི་འདུག་བྱས། ཨ་ནི་ང་མོ་རྒྱག་ག་ཕྱིན་ཡིན་ས་ད། རྒྱ་གར་ས་དུ་བ་བ་ཅིག་གིས་འདི་འདྲའི་འདུག་བྱས། རྒྱ་གར་ས་དུ་བ་བ་ཅིག་གིས་ང་དཔོན་པོ་ཆགས་ཀྱི་རེད་ཟེར་འདུག་ཨ་ནི་ང་འོས་ལངས་ཡིན། དཔོན་པོ་ཆགས་རེད་ལབ་བསྡད་ཤག་དེ་འདྲ་ལབ་དང་ཁོ་ཊི་སི་པི་གི་སྐུ་ངོ་ངོ་ཚ་ནས། རྒྱབ་ལོགས་ནས་འདུག་འདུག་ཐེངས་མ་གསུམ་བསྡད་སོང་ད། ད་ང་ཚོ་རྒྱབ་ལོགས་བསྡད་མཁན་གད་མོ་གད་མོ་ཤོར་གི་ཡོད་རེད། ཊི་སི་པི་གི་ད་ལྟ་ཌའི་རེག་ཊར་དེ་ག་རེ་བསམ་ཡོད་རེད་ཟེར་ན་ཊི་སི་པི་གི་སློབ་མ་ཐོན་རྒྱུ་དེ་རིང་སྐུ་ངོ་བདེ་དོན་གྱི་རྐུབ་བཀྱག་ག་ཡོད་མཁན་ཅིག་གིས། ཊི་སི་པི་གི་སློབ་གྲྭའི་གི་ཁྲིམས་ངོ་དེ་གས། དེ་རིང་ནི་བསྐོང་བཞག་པའི་མི་དེ་གས་ལ་གཏམ་བཤད་ཟེར་དུས་དངོས་གནས་དྲང་གནས་མི་སེམས་འགུལ་དགོས་ཀྱི་གཏམ་བཤད་ཅིག་བཤད་ཀྱི་རེད་བསམ་པའི་རེ་བ་བྱུང་ཡོད་རེད། ཡིན་ནའི་ཁོ་ཀླད་སྟོང་ཁོ་ལ་ག་རེ་ཡོད་རེད། ཁོ་སྤོབས་པ་ལས་ནི་ང་དཔོན་པོ་ཡིན་ན་ཅིག་བྱས། མོ་རྒྱོ་ནི་བཤད་སོང་འུ་ལག་སྐོར་ད་ད། ཊི་སི་པི་གི་མོག་མོག་ཟེར་རྒྱུ་གི་ཐེངས་དང་པོ་ཁོས་དེ་དུས་ལ་ཞབས་འདྲེན་ཞུས་ནས། ཌའི་རེག་ཊར་ངོ་ཚ་ནས་རྒྱབ་ལོགས་ནས་འདུག་འཐེན་སོང་། ང་ཚོས་མིག་མཐོང་གི་འདུག་སྐབས་དེ་དུས་ང་ཚོ་ད་ལྟ་ནང་བཞིན་ང་ཚོས་དེ་འདྲ་རི་ཀོ་ཌི་བྱས་ཡོད་ན་བྱས་བཞག་བཞིན་ད་ཁོ་དངོས་གནས་དྲང་གནས་དེ་འདྲ་བྱས་འདུག་ད་ངས་མར་ཡོང་དུས་ལ་ཁོ་ལ་གོ་རྒྱུ་མང་པོ་བཏང་ཡིན། འགོ་ཁྲིད་ཅིག་གིས་བཀའ་སློབ་གནང་སྟངས་ཟེར་ན་འདི་འདྲས་འདི་འདྲས་རེད་ད། འགོ་ཁྲིད་ཅིག་གིས་མི་ཚོགས་ས་ལ་ཐོག་མར་སོ་སོ་སློབ་གྲྭ་དེ་ནས་མཐར་སློབ་སྦྱོང་བྱ་རྒྱུར་སློབ་གྲྭ་དེ་གའི་གི་ ཁྱད་ཆོས་དེ་གས་གཅིག་སྟོན་དགོས་རེད། ཁྱོད་རའི་གཟི་བརྗིད་ཆགས་རེད། གཉིས་པ་དེ་དེ་རིང་འདིར་ཡོད་པའི་གི་མང་ཚོགས་དེ་གས་ཁོ་ཚོས་གྲ་སྒྲིག་དེ་འདྲས་གནང་ཡོད་རེད། གྲ་སྒྲིག་གནང་མཁན་ལ་ཐུགས་རྗེ་ཆེ། དེ་རིང་ཕེབས་མཁན་ལ་ཐུགས་རྗེ་ཆེ་ཟེར་དེ་འདྲས། མི་ཡོད་དེ་གས་ཡར་བཀྱག་དང་ཁྱོད་རང་དཔོན་པོ་ཡིན་པ་དང་དེ་ཚོ་ག་ཡི་གོ་ཅིག་བཤད་དགོས་ཡོད་ཁོ་རང་ཡོད་མ་རེད། ད་དེ་འདྲས་ཀྱི་ཞབས་འདྲེན་ཅིག་ཞུས་སོང་ད་ཁོས། ད་ད་ལྟ་དོན་དུ་ཁོ་པེ་རིས་ཀྱི་ད་ལྟ་ཨ་ཅག་བསོད་ནམས་ལྷ་མོའི་གི་སྒོར་མོ་ཁྲི་2་དོན་དུ་ངས་ཁོ་སྤྲད་ཡས་ཀྱི་ཆེ་ཤོས་ཁོ་རང་མི་འདུག་ལབ་གོ་ན། ད་ཁོ་གར་ཅིག་འོ་རེད། ཡུ་ཊུབ་བཟོས། དེའི་ནང་ལབ་སོང་ང་། ཁོ་ལ་འོས་མི་སྤྲད་རོགས་གྱིས་ཏག་ཏག་འདི་ལ། ཁོས་མི་ལྐུགས་པ་ཁོས་གནས་ཆུང་ལ་ཁ་བཏང་གི་འདུག་ཁོ་ལ་འོས་མ་སྤྲད་རོགས་ཟེར་ནས་བྲིས་བཞག་རེད། ད་ཁོས་གི་དེ་ག་དངོས་གནས་བྱས་ན་ཁྲིམས་འགལ་རེད་དེ་ཚོ། གནས་ཆུང་རྒྱབ་རྟེན་བཅོལ་བྱས་ནས་བོད་པའི་གི་མི་མང་གི་དད་པ་ལ་ཁོས་སྡུག་པོ་བཏང་གི་ཡོད་ར། གཡོ་སྒྱུ་འཁྲབ་ནས། འོ་འདི། ད་ལྟ་ཁོས་འདི་དང་འདི་བཞིན་པ་བྱས་ནས་ད་ཁོས་དོན་དུ་ག་རེ། བོད་དེ་དེ་འདྲས་མང་ཐག་ཆོད་ཅིག་ལབ་ཤག་ད་ཁོས་ད་ད་ལྟ་ཁོས་དེ་ལབ་གི་འདུག་ག་དེའི་དོན་དུ་སྐད་ཆ་གི་དཀྱིལ་དེ་ལ་ཁོ་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་འགྲོ་འདུག་ད་ཁོ་ཡིན་གཅིག་མིན་གཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡོད་པའི་བོད་པ་དེ་ཚོ་གཅིག་ཤེས་གཅིག་གི་ཤོག་ཁག་རེད་ཤག་གཅིག་ཤེས་གཅིག་ལ་དེ་བྱས་ཤག་ཟེར། ཁོ་ཡིན་གཅིག་མིན་གཅིག་ཁ་བྲལ་བཏང་ཡག་གི་བསམ་བློ་དང་ཀུན་སློང་ངན་པ་ཅིག་འདུག་མ་གཏོགས། ཁོ་ལ་ཁོས་གི་སྐད་ཆ་མགོ་ནས་བྱས་པ་ཚོ་ཁོས་ཆུ་ཚོད་1་ལྷག་ཡ་བཤད་བཞག་འདུག་དེ་གའི་ནང་ལ་དངོས་གནས་དྲང་གནས་ཀྱི་ཁོས་བུ་ཆུང་སྐར་གྲགས་ལ་རྒྱལ་ཞེན་ཞེ་པོ་བཤད་སོང་བ་དེ་འདྲའི་ཚིག་གཅིག་ཡང་མི་འདུག་ཚིག་གཅིག་ཁོ་དེ་འདྲས་གཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། ད་ད་ལྟ་ལྟ་དང་། ང་འོས་ལངས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི། ང་ཨོ་སི་ཁྲུ་ལི་ཡ་ལ་འོས་ལངས་བསྡད་ཡོད། ངས་ཀྱི་ལྟད་མོ་ལྟ་མཁན་ཨོ་སི་ཁྲུ་ལི་ཡ་ལ་ཡོད་སྲིད་ཀྱི་རེད། ད་ད་ལྟ་ང་ཚོ་དབུས་གཙང་གི་བོད་ནས་ཡོང་མཁན་གཞོན་སྐྱེས་རྒན་དར་གཞོན་གསུམ། ང་ཚོའི་གི་བཙན་བྱོལ་དབུས་བོད་མིའི་གི་སྒྲིག་འཛུགས་ཀྱི་སྡིངས་ཆའི་སྒང་ལ་ཅིག་སླེབས་ཐུབ་ཡོད་མ་རེད་ད་ལྟ་བར་དུ། རྡ་རམ་ས་གི་སྡིངས་ཆའི་སྒང་ལ། དེ་འདྲས་སོང་ཙང་ད་རེས་ངས་ལངས་ཡོད། ད་ང་ཚོ་ལ་གོ་སྐབས་བཟང་ཤོས་ཨོ་སི་ཁྲུ་ལི་ཡ་ལ་ཡོད་མཁན་གྱི་དབུས་གཙང་མི་མང་ཡིན་ནའི་རེད། ཨོ་སི་ཁྲུ་ལི་ཡ་ཡོད་མཁན་གསར་འབྱོར་གྱི་སྐྱིད་སྡུག་གསར་འབྱོར་དང་ཚང་མ་མང་ཐག་ཆོད་ཅིག་ཡོད་རེད། འདི་ཚོ་ཚང་མས་ད་རེས་གསར་འབྱོར་དབུས་གཙང་པ་ཅིག་སྡིངས་ཆའི་སྒང་ལ་བཏང་དགོས་ཀྱི་ཡོད་རེད་ད། མི་མང་ཚང་མས། ད་ལྟ་ང་ལངས་ཡོད། རྗེས་མ་ཁྱེད་རང་ཚོ་ཡང་ལངས་ཤོག་ང་རང་གིས་རྒྱབ་སྐྱོར་བྱེད་ཀྱི་ཡིན། དབུས་གཙང་གི་མི་རྒན་པ་གཅིག་མི་རྒན་པའི་གྲས་ཡིན་ན་རུང་བོད་ནས་ཕྱིས་སུ་སླེབས། འདིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། མདོ་སྟོད་མདོ་སྨད་གཉིས་ཆར་གྱི་བོད་ནས་ཡོང་མཁན་མང་པོ་ཅིག་སྡིངས་ཆའི་སྒང་སླེབས་ཡོད་རེད། སྡིངས་ཆའི་སྒང་ཡི་གེ་སྐྱེས་པའི་གི་ཉེར་ལེན་ལ་ལྟ་ནས། སོ་སོའི་གི་ཁྱབ་ཁོངས་མདོ་སྟོད་སྨད་ག་ནས་ཡིན་ནས་མི་མང་དང་། བཙན་བྱོལ་ལ་སྐྱེས་པ་བཙན་བྱོལ་ལ་དར་བའི་གི་མི་མང་ལ་འབྲེལ་བ་ཡག་པོ་མཐུད་ཡོད་རེད་ཁོ་ཚོས། ཁོ་ཚོའི་གི་བསམ་ཚུལ་འཁྱེར་བྱས་ནས་སྡིངས་ཆའི་སྒང་ལ་ཡར་སྐྱེས་ཡོད་རེད། འདི་ནས་ག་རེ་ཟེར་ན་འདི་བཙན་བྱོལ་ལ་སྐྱེ་མཁན་དེ་ཚོས་བོད་ནང་གི་མིའི་བསམ་ཚུལ་ག་རེ་ཡིན་མིན་རྟོགས་ཐུབ་ཀྱི་ཡོད་རེད་ལ། གཅིག་ཁྱད་ཆོས་འགྲོ་སྟངས་ག་འདྲས་ཅིག་ཡིན་མིན་ཚང་མ་ཤེས་ཐུབ་ཀྱི་ཡོད་རེད། ད་དེ་འདྲས་སོང་ཙང་ང་ཚོ་དབུས་གཙང་གི་རྡ་རམ་ས་ནས་དབུས་གཙང་གི་སྟོད་པ་སྐྱིད་སྡུག་ཡིན་ཟེར་མཁན་ཟླ་བ་ཚེ་རིང་གཙོ་བོ་བྱས་པ་དེ་ཚོས་ང་ཚོ་གོམ་པ་གང་ཐིགས་པ་གང་ཡར་བཏང་གི་མ་རེད་ད། སྡིངས་ཆའི་སྒང་ལ། དབུས་གཙང་གི་དབུས་གཙང་ཁྱབ་ཁོངས་ཆེ་ཤོས་ཀྱི་མི་བསམ་ཚུལ་དེ་ཡི་གེ་སྡིངས་ཆའི་སྒང་ལ་བརྒྱུད་ནས་སྐོར་ར་སྐྱོར་ནས་གཉིས་པ་བརྒྱུད་ནས་མ་གཏོགས་དངོས་གནས་དྲང་གནས་ཀྱི་མི་གཅིག་གིས་དངོས་གནས་དྲང་གནས་ཀྱི་བསམ་ཚུལ་འཁྱེར་ནས་ཡི་གེ་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་ང་ཨོ་སི་ཁྲུ་ལི་ཡ་ལངས་ཡོད། ད་ལྟ་ང་ཚོའི་གི་ཨོ་སི་ཁྲུ་ལི་ཡ་ཡོད་མཁན་གྱི་མི་མང་ཚང་མས་དགོངས་པ་བཞེས་བྱས་ནས་ཡ་ང་ལ་རྒྱབ་སྐྱོར་བྱས་ནས་ངས་ང་རང་ཚོ་བོད་ནང་ལ་གཞིས་ལུས་བོད་མི་དབུས་གཙང་གཞིས་ལུས་བོད་མི་གི་བསམ་ཚུལ་དེ་བཙན་བྱོལ་ལ་སྐྱེས་པའི་གི་དབུས་གཙང་གི་ སྡིངས་ཆའི་སྒང་ཡར་ལ་བུད་ནས་མི་མང་ཚང་མ་མཉམ་དུ་ང་ཚོ་མཉམ་དུ་གོ་བསྡུར་བྱེད་ཡས་ཅིག་ངས་འཁྱེར་ཐུབ་པ་བྱེད་ཀྱི་ཡོད་རེད། ད་ད་རེས་འཁྱེར་ཡས་ཀྱི་གཙོ་བོ་དེ། དེ་འདྲས་སོང་ཙང་། མ་འོངས་པ་ལ་ཁྱེད་རང་ཚོ་ཡང་ལངས་ཤོག་དངོས་གནས་དྲང་གནས་ཀྱི་ང་རང་རྒྱབ་སྐྱོར་བྱས་ཡིན། དེ་ཙམ་མ་ཚད་ངས་མི་མང་ག་ཚོད་སྐུལ་སློང་བྱེད་ཐུབ་ཐུབ་སྐུལ་སློང་བྱས་བྱས་ནས་ང་ཚོའི་གི་མི་ཡར་ལ་སླེབས་ཐུབ་པ་བྱེད་དགོས། དེ་ག་རེ་རེད་ཟེར་ན། ང་ཚོ་ད་ལྟ་བོད་དབུས་གཙང་ཕྱོགས་ནས་བཙན་བྱོལ་སྤྱི་ཚོགས་ཀྱི་སྡིངས་ཆ་ཆེ་ཤོས། ང་རང་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་མི་གཅིག་སླེབས་ཐུབ་ཡོད་མ་རེད། ད་ལྟ་བར་དུ་དབུས་གཙང་གི་ཕྱིས་སུ་སླེབས་མཁན། མདོ་སྟོད་མདོ་སྨད་གཉིས་ཆ་མི་བསམ་ཤེས་བྱས་བྱས་ནས་ངེས་པར་དུ་ཡི་གེ་སྐྱེལ་ཡོད་རེད་ད། ཐེངས་མང་པོ་སྐྱེལ་ཡོད་རེད། དེ་ཚོ་ངེས་པར་དུ་དེ་བྱེད་དགོས་མཁན་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་ད་ལྟ་ཁོ་བསོད་ནམས་རྡོ་རྗེ་བཤད་ཀྱི་འདུག་ཨ། བསོད་ནམས་རྡོ་རྗེ་ཟེར་མཁན་འདི་གིས་ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སྡུག་རྩ་འཕེལ་གྱི་ཡོད་རེད། ད་སྡུག་ཤོས་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་འབྲེལ་བའི་གི་ལས་ངན་བྱེད་ཀྱི་ཡོད་རེད། ང་ཚོ་ཚང་མ་དབུ་ཁྲིད་གཅིག་དང་གཞུང་གཅིག་གི་འོག་ལ་འགྲོ་དགོས་དེ་ངེས་པར་དུ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོས་ངེས་པར་དུ་ད་རེས་ང་རང་ཚོ་གི་མི་མང་ཚང་མས་སྡིངས་ཆ་ཡི་ག་ལ་འགྲོ་ཐུབ་པ་བྱེད་གཅིག་དེ་ཡིན། གཉིས་པ་དེ་ད་ཁོ་བསོད་ནམས་རྡོ་རྗེ་ཟེར་མཁན་འདི་ལ་ད་ལོ་རྒྱུས་ད་ཤ་ངས་བཤད་ཚར་རེད་ད། བསྐྱར་ཟློས་བྱེད་འགྲོ་བྱེད། ད་ལོ་རྒྱུས་ཁོའི་གི་ལོ་རྒྱུས་བརྒྱུད་རིམ་ནང་ལོགས་ད་ལྟའི་ཁོ་སྤུ་ཏོག་ཙམ་ཅིག་སྐྱེ་ཡོང་གི་ཡོད་ར། སྤུ་ཏོག་ཙམ་ཅིག་སྐྱེ་ཡོང་དུས་ལ་སྤུ་སྐྱེ་བཅུག་མཁན་དེ་གས་ལ་འགྲམ་ལྕག་གཞུ་མཁན་གྲས་རེད། མ་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ནས་དཔལ་རིགས་ཀྱི་བསོད་ནམས་ལྷ་མོ་ལགས་ཀྱིས་ཁོ་ལ་སྙིང་རྗེ་བལྟས་ནས་ཨ་རི་ཌོ་ལར་20000་གཡར་བཞག་འདུག་ག་ག་རེ་བྱས་ནས་གཡར་ཡོད་རེད་ཟེར། ཁོ་ཁ་རྦད་དེ་སྙན་པོ་ཞེ་པོ་ཅིག་བཤད་ཐུབ་མཁན། དེ་འདྲའི་སོང་ཙང་དོན་དག་དེ་མ་ཡིན་པ་བུ་ལོན་མང་པོ་ཡོད་པ་རེད་ཤག་ཨ་ནི་ཁོ་གིས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་ལྟ་ཁོས་རྡ་རམ་ས་ལ་སྐུ་ངོ་བྱེད་པའི་སྐབས་ལ་དོན་དུ་ཁོས་འདི་ཨོ་ཁ་སང་ང་སྐད་ཅིག་ཡང་བསམ་བློ་དྲན་སོང་ང་། ཁོས་རྒྱ་བལ་བཀྲ་ཤིས་ལ་སྐད་ཆ་བཤད་པའི་སྐབས་ལ་རྒྱ་བལ་བཀྲ་ཤིས་གཡུག་ཡས་དེ་རྡ་རམ་ས་གི་མི་མང་གཡུག་རེད། ག་རེ་བྱས་གཡུག་ཡོད་རེད་ཟེར་ན་རྡ་རམ་ས་གི་སྐུ་ངོ་ཟུར་པ་གཅིག་ལ་ཨ་ནི་ཁ་བཏང་པའི་རྐྱེན་གྱིས་གཡུག་རེད་ལབ་སོང་ང་། ཁྱེད་རང་སྐུ་ངོ་ཟུར་པ་ཆགས་ཡོད་མ་རེད། ད་ཁྱེད་རང་སྐུ་ངོ་གི་ལས་ཀ་ཁུག་མ་རྒྱུ་བྲོས་ཕྱིན་ཡིན་པ། རྫུན་མ་བཤད་ནས་པེ་ཤ་ཟ་ཆ་བྲོས་ཕྱིན་པ། ཁྱེད་རང་སྐུ་ངོ་བསྡད་དུས་ལ་ཧམ་པ་བཤད་ནས་རྡ་རམ་ས་གི་ཐ་མག་ཉལ་ཐ་གཏོང་མཁན་གྱི་སྤུ་གུ་དེ་ཚོ་ལ་མགོ་སྐོར་བློ་འགུག་བྱེད་རྒྱུ་གི་ཚབ་ཁྱེད་རང་གི་པུ་ལི་སི་ཁྲིད་བྱས་རྡུང་བཅུག་བཞག་འདུག་བ། ཨ་ནི་ཁྱེད་རང་གི་དེ་ཀོང་པོ་གི་ཁོ་དེ་མི་གའི་ནོར་བུ་གླིང་ག་ལ་རྐུ་མ་སྐྱོབ་ཤག་ཟེར་ནས་ཁྱོད་རྒྱུག་པ་གཞུས་རྡུང་རྡུང་གཉིས་ཀྱི་ཁོ་ན་ཚ་དེའི་རྐྱེན་པས་གྲོངས་པ་རེད་ད། མཐའ་མ་ཁྱོད་མེད་རྒྱུ་མགྱོགས་པོ་དེ་དེ་བྱས་ཡོད་མ་རེད། སྨན་ཁང་གིས་དེ་མ་བྱས་བྱས་ནས་ཁོ་ལ་སར་ཊི་ཕི་ཀེ་ཊི་ཡོད་མ་རེད། ཁོ་རྦད་དེ་མེ་ཏྲ་ཏྲ་བཞག་པ། ཁྱེད་རང་གི་མི་སྐུལ་སློང་བྱས་ནས། དེ་དོན་གྱི་དབང་ཆ་བེད་སྤྱོད་བྱས་ནས། དོན་དུ་ཁྱོད་རང་དགེ་མཚན་ག་རེ་སྐད་ཆ་ག་རེ་བཤད་འདུག་ང་མི་ཁ་ཅིག་གིས་སྤྱི་འཐུས་ལངས་ཟེར། སྤྱི་འཐུས་ལ་ཁྱོད་རང་ཆ་རྐྱེན་ཁོ་རང་ཚང་གི་ཡོད་མ་རེད་ཅེ། བུ་ལོན་ནི་རྐུབ་རུལ་བསྡད་ཡོད་རེད། ཨ་ནི་ཁྱེད་རང་སྤུ་སྐྱེས་བསྡད་པའི་སྐབས་ལ་དེ་འདྲས་བྱེད་དགོས་ར། མི་ལ་དབང་ཡོད་བཤད། ཧམ་པ་བཤད། རྐུ་མ་སྐྱོབ། ཨ་ནི་དེ་ད་ཁྱེད་རང་གི་དངོས་གནས་དྲང་གནས་ཀྱི་ཁྱེད་རང་གི་བྱས་ཙང་ཨ་མ་པད་མ་ལགས་ལ་དྲིན་ལན་ག་རེ་གསོས་འདུག་བྱས་ཙང་དངོས་གནས་དྲང་གནས་ཀྱི་རེད། ད་ང་ཚོ་བོད་པ་ལ་གཏམ་དཔེ་ཅིག་ཡོད་རེད། བཀའ་དྲིན་ལ་བསམ་ཤེས་མེད་ན་དྲིན་ལན་ལ་ལོངས་སྤྱད། འོ་འདུག་སེ་བྱས་པ་རེད། ཁྱེད་རང་གི་བཀའ་དྲིན་འདི་ལ་བསམ་ཤེས་ཡོད་མ་རེད། དེ་བྱས་ནས་ཁྱེད་རང་གི་དྲིན་ལན་ལོག་འཇལ་ག་འདྲས་ཆགས་རེད་ཟེར་ན། བསོད་ནམས་རྡོ་རྗེ་བུ་ལོན་བཟོས་ཤག་བསོད་ནམས་རྡོ་རྗེ་རྐུབ་རུས་ཤག་བསོད་ནམས་རྡོ་རྗེ་བོད་གཞུང་གི་པེ་ཤག་ཟ་ཤག་འདི་གའི་ཚང་མ་ཨ་མ་རྗེ་བཙུན་པད་མས་གོ་གི་ཡོད་ར། གོ་དུས་ལ་ཨ་ཁ་ངས་སྤྲིན་ངོ་སྤྲད་ནས་སྤུ་གུ་གསོ་སྐྱོང་བྱས་པ་དེ་འདྲས་ཅིག་ཆགས་ཨ་ཁ་བསམ་ནས་དྲིན་ལན་འཇལ་སོང་ཁྱེད་རང་གི། ཨ་མ་པད་མ་ལགས་ལ་ཐུགས་རྗེ་ཆེ་དགོས་ཀྱི་ཡོད་མ་རེད། ཁྱེད་རང་ཧྲ་ཏག་ཏག་ཅིག་བྱེད་དང་། དེས་འགྲིག་གི་རེད། སྔོན་མ་ང་ཚོ་ལྡེ་ར་ལྡུན་ལ་དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་བཀའ་སློབ་ཅིག་གནང་སོང་། དེ་དུས་ལ་ང་ཚོ་མི་དབྱར་ཁ་དེ་མ་རེད། ཕ་གིའི་སློབ་གྲྭ་ཅིག་ལ་སྐུ་མདུན་ཕེབས། དེ་དུས་ལ་སྐུ་ངོ་ཕག་ཟུར། དེ་དུས་ལ་དེའུ་ཁྲིན་དུ་ཕག་ཟུར་ལགས་དང་ཁོང་ཚོ། ཨ་ནི་ང་ནི་བདེ་སྲུང་གི་ངོ་ཤེས་མང་པོ་ཡོད་ཙང་ཕ་གིར་ང་དེ་དུས་ལ་ཡར་ལ་ང་ཚོ་མི་མང་པོ་སྐུ་མདུན་གྱི་སྐུ་འགྲམ་རང་ལ་དེ་མ་བཅར་ཡས་བྱུང་། མཇལ་ཁ་ཞུས། ཨ་ནི་དེ་དུས་ལ་ཏོག་ཙམ་ལྟ་དུས་མི་གང་གས་རྒྱན་ཆ་འདྲ་བོ་དེ་འདྲ་མེད་བྱས། ཕྱུ་པ་དེ་གཙང་རེ་རེ་དབྱར་ཁ་རེད་པ། དུག་ལོག་གཙང་རེ་རེ། དུག་ལོག་གོང་བྱ་རྒྱུ་ནི་རྒྱ་གར་ལ་ཞེ་དྲག་གོན་གྱི་ཡོད་གོན་ཐུབ་ཀྱི་ཡོད་མ་རེད། དེ་དུས་གོན་སླེབས་དུས་དེ་དུས་སླེབས་རྒྱུ་དེ་གས་གཟིགས་ནས་སྐུ་མདུན་གྱིས་དངོས་གནས་དྲང་གནས་ཐུགས་མཉེས་པོ་ཞེ་པོ་གནང་སོང་ང་། བོད་པ་གཅིག་གིས་གཙང་རེ་རེ་ཡོང་བ་ཙམ་ངའི་གཟི་བརྗིད་ཡིན་གསུངས་འདུག་སྐུ་མདུན་གྱིས། བོད་པ་གཅིག་གིས་དུག་ལོག་ཡག་པོ་གཅིག་གོན། འཚོ་བ་ཡག་པོ་གཅིག་སྐྱེལ་ནས་ཧྲ་ཏག་ཏག་སྐྱེལ་ན་རྒྱ་ནག་ལ་རང་བཞིན་གྱི་ངོ་རྒོལ་རེད། སྐུ་མདུན་དེ་འདྲ་གསུངས་སོང་ང་། ད་ཁྱེད་རང་གིས་དེ་འདྲས་བྱས་དུས་ལ་རྒྱ་ནག་གི་རྒྱབ་སྐྱོར་ཆགས་འདུག་ག་ད་དུང་ཁོས་ག་རེ་ལབ་འདུག་ག་སྐད་ཆ་དེ་གའི་ནང་། ཨོ། ཁོ་བསོད་ནམས་རྡོ་རྗེ་ཁོས་ང་སྒེར་ལ་ཅིག་བྱས་ཤག་ཁྱོད་དང་ང་གཉིས་སྐད་ཆ་བཤད་ཀྱི་ཡོད་རེད། ང་ཁྱོད་སྒེར་ལ་སྒེར་གྱི་ལོ་རྒྱུས་མ་དྲངས་ན་ག་འདྲས་སེ། ཁྱོད་སྒེར་གྱི་ལོ་རྒྱུས་དེ་སྤྱི་པ་དང་འབྲེལ་བ་མང་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་སྤྱི་པའི་ནང་ལོགས་བསྡད་ཡོད་རེད་ད། ཁྱེད་རང་གི་ལས་ངན་བསགས་པ་དེ་ང་ཚོ་སྤྱི་པའི་ནང་ལ་གནོད་ཀྱི་ཡོད་རེད་ད། ཁྱོད་ཕ་གིའི་ཨ་རི་ལ་ཧོམ་ལེས་ཆགས་ནས་དེ་སྙན་ཞུ་རྒྱག་ཅིག་བྱས་དུས་ལ་བོད་པ་ཅིག་ཟེར་ནས་ཕྱིན་ཡོད་རེད་པ། ཊི་བེ་ཊན་གྱི་མིང་འཁྱེར་བྱས། བོད་པ་ཅིག་འཁྱེར་ནས་ང་བོད་པ་རེད་པ། ངའི་མིང་ཁྱོད་མཉམ་དུ་སྦྱར་འདུག་ཨ། བསོད་ནམས་རྡོ་རྗེ། ངོ་། ཁྱེད་རང་གིས་ག་རེ་ཟེར་ན། ཁྱེད་རང་གིས་བུ་ལོན་འབོ་རེ་གང་དང་དེ་ཚོ་ཚང་མ་སྦས་ཀྱི་ཆེད་དུ་ང་སྒེར་ལ་ཟེར་གྱི་འདུག་ག་ཁྱོད་རང་སྒེར་དེ་སྤྱི་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ག་འདྲས་འབྲེལ་བ། ཁྱེད་རང་གི་སྤེ་ར་ཨ་ཅག་བསོད་ནམས་ལྷ་མོ་གི་སྒོར་མོ་200,000་གཡར་བ་དེ་ཚོ་ཡོངས་གྲགས་རེད་འདུག་ག་དེ་དང་མ་ཚད་པེ་ཤ་མང་པོ་གཡར་འདུག་ག་ཁྱེད་རང་། ཁྱེད་རང་བུ་ལོན་མི་འགྲོ་མང་པོ་འདུག་ག་ད་དེ་ཚོ་ཚང་མ་ང་ཚོ་བོད་པའི་གི་ཁོར་ཡུག་ནང་ཡོད་རེད་ད། གྱོང་གུད་དེ་ང་ཚོ་བོད་པ་ལ་རག་གི་ཡོད་རེད་ད། ད་དེ་འབྲེལ་བ་ཆགས་ཀྱི་འདུག་མི་འདུག་ཁྱེད་རང་གི་བསམ་བློ་ལ་ཅིག་ཆབ་སྲིད་དང་ཅིག་ཞེ་པོ་ཅིག་བཤད་ཀྱི་ཡོད་མདོག་མདོག་བྱེད་འདུག་ཆབ་སྲིད་ཀྱི་སྐད་ཆ་དེ་འདྲས་མ་རེད། ཁྱེད་རང་ག་རེ་ཟེར་ན། ཁྱེད་རང་གི་ཁོག་པའི་ནང་ལ་མི་གཅིག་ནག་པོ་བཟོ་ཡས་བརྩོན་སྒུག་བསྡད་དེ་ཡོད་རེད་ད། ཁྱེད་རང་མི་ནག་པོ་སུ་བཟོ་ཡས་སྒུག་བསྡད་ཡོད་རེད། ཁྱེད་རང་ལ་ཉི་མ་གཅིག་རྙེད་ཙང་ངེས་བྱུང་འདུག་དེ་མ་གཏོགས་ཁྱེད་རང་གིས་ད་ལྟ་བར་ལོ་མི་ལ་རང་བཙན་དེ་ཚོ་སྐུ་མདུན་ལ་ཁ་དངོས་གནས་བཏང་ངེས་ཁྱེད་རང་གིས་ཚིག་གཅིག་ལབ་ཐུབ་མ་སོང་། ཁྱེད་རང་དངོས་གནས་དྲང་གནས་ཀྱི་དེ་འདྲའི་སྐུ་མདུན་སྲུང་སྐྱོབ་བྱེད་ཡས་ཀྱི་རྦད་དེ་སྐུ་མདུན་ལ་ཁ་བཏང་མཁན་དེ་ཚོ་ལ་ཁ་དང་ཁ་སྤུ་དབྱེ་འབྱེད་ཀྱི་སྐད་ཆ་བཤད་མཁན་ཅིག་ཡིན་པ་ཡིན་ན། སྲིད་སྐྱོང་ལ་མཛུ་གུ་བཙུགས་རེད་བ། ཁྱོད་བཙུགས་མ་སོང་ང་། སྲིད་སྐྱོང་ཁྱོད་མི་ལ་རང་བཙན་དང་སྡིག་པ་ར་ཙ་དེ་ཚོ་མཉམ་དུ་པར་གྱུར་འདུག་ག་ཁྱོད་དེ། ཁྱོད་ཡུ་ཊུབ་ནང་ཐོན་ནས་ཐེངས་མ་གཅིག་གཉིས་ཅིག་ལབ་དང་། དེ་ནི་ཁྱོད་ཕོ་རྒོད་རེད། ཁྱོད་དྲང་བདེན་གྱི་མི་ཅིག་རེད། ཁྱེད་རང་དྲང་པོ་ཆགས་ཡོད་མ་རེད། ད་ལྟ་ཁྱེད་རང་གི་ག་རེ་ཟེར་ན། དཔེ་ཆ་བཞག་ན། ངས་ཁྱེད་རང་ལ་སྐད་ཆ་དེ་ཕྱི་ཟླ་11་གི་ཏ་རིག་2། ཕྱི་ཚེས་2་ཉིན་དེ་ལ་ཁྱེད་རང་ལ་ནོར་འཁྲུལ་དེ་ག་བཤད་པའི་གི་རྗེས་ལ། ཁྱོད་བདུན་ཕྲག་གཅིག་ཆ་ཚང་ཁོ་རང་རྦད་དེ་དུས་ཚོད་བེད་སྤྱོད་བཏང་བྱས་ནས་བི་ཌི་ཡོ་མི་བཟོས་བྱས་ནས། ཁྱོད་ངའི་ང་གི་རྒྱབ་ལོགས་ལ་ངས་ཁ་བཏང་རྒྱུ་དང་དེ་འདྲས་ཅིག་འདུག་གས་ལྟ་ནས། མཐའ་མ་དེ་ལ་གནས་ཆུང་དཀོན་གཉེར་གྱི་ལོ་རྒྱུས་བཤད་རྒྱུ་དེ་སྐད་དེ་གོ་ལ་མ་གོ་འགྲོ་ཅིག་བཟོས། ཁྱོད་དྲན་སྟངས་དེ་ད་ ད་འདི་འདྲ་བོ་འདུག་ཉན་རོགས་བྱེད། ངས་ཐེངས་མ་ལྔ་ཉན་ཡིན། ཕལ་ཆེར་ཁོས་ཁ་བཏང་རྒྱུ་འདྲ་བོ་འདུག་ཟེར་བ། ཡིན་གཅིག་མིན་གཅིག་ཁོ་ཁ་བཏང་རྒྱུ་བྱར་དགོས་མི་འདུག་ཨ། ཁྱེད་རང་དངོས་གནས་དྲང་གནས་ཀྱི་ཁ་བཏང་མཁན་ཡིན་པ་ཡིན་ནའི་རེད། སྐུ་མདུན་ལ་དད་པ་མེད་མཁན་ཡིན་ནའི་རེད། དབུས་བོད་མིའི་སྒྲིག་འཛུགས་ལ་རྒྱལ་ཞེན་མེད་མཁན་ཡིན་ནའི་རེད། དེ་ཚོ་ག་འདྲས་ཅིག་ཡོད་རེད། ཁྱེད་རང་རྒྱུན་ལྡན་ནི། ཁྱེད་རང་ལྷག་བསམ་རྣམ་དག་གི་མི་ཅིག་ཡིན་པ་ཡིན་ན། ཐོག་མར་མཛུབ་གུ་བཙུགས་ཐུབ་བྱེད་དགོས་རེད། གང་འགོ་ཁྲིད་ནས་ལྐོག་ཟ་རུལ་སུངས་བྱེད་མཁན་ནས་བྱས་པ་ཅིག་ཁྱེད་རང་བཙུགས་མ་སོང་བ་ད་ལྟ་བར་དུ། འདིས་ཁྱེད་རང་ལ་དྲང་བདེན་གྱི་གཡའ་མེད་པ་མཚོན་གྱི་ཡོད་རེད། ཁྱེད་རང་སྤྱི་ཚོགས་འདི་དཀྲུག་ཡས་ཀྱི་དཔེ་འཆར་གཞི་དང་འདི་འཁྱེར་བསྡད་མཁན་ཡིན་པ་མཚོན་གྱི་ཡོད་རེད་ཁྱེད་རང་ལ། བྱས་ཙང་ཁྱེད་རང་ངེས་པར་དུ་ཁྱེད་རང་གིས་སོ་སོས་སོ་སོ་ཞུ་དག་བཏང་དགོས་རེད། སོ་སོས་སོ་སོ་དངོས་གནས་དྲང་གནས་ཀྱི་མི་ཅིག་བྱེད་དགོས་བསམ་ཡོད་པ་ཡིན་ན། ད་བསམ་བློ་གཏོང་ཡས་དུས་ཚོད་སླེབས་ཡོད་རེད། སྐུ་མདུན་ཡ་སྐུ་མདུན་ནས་མར་བོད་པ་དཀྱུས་མ་ང་དག་གི་ཞབས་འདྲེན་མ་ཞུ་རོགས་བྱེད། ད་ཁྱེད་རང་འདི་འགྲིག་བསྡད་དགོས་རེད། ཐོག་སྐུ་མདུན་ནས་མར་ང་བར་ཚོ་སྐུ་མཁྱེན་ཞབས་འདྲེན་མ་ཞུ་རོགས་བྱེད། ད་ཁྱེད་རང་གིས་བོད་པ་དབྱེ་འབྱེད་བྱེད་འདུག་ཨ། མིང་ཁ་ཤས་ཅིག་བཏོན་སོང་ཨ་ཁྱེད་རང་གིས། ག་རེ་ཟེར་ཅིག་སུད་སི་ལ་འཇིང་པ་མེད་རྒྱུ་ཡིན་ན་ཅིག་ད། དེ་མ་ཅིག་ཨ་ནུ་ཐང་ད། ཡང་ག་རེ་ཟེར་ཅིག་ད། དཔེ་དེ་ཞེ་པོ་ཅིག་ཉམས་པ་ལགས་སུ་ཡིན་ན་ཅིག་གི་མི་ཡིན་ན་ཅིག་རེད་ཟེར་ནས་ཞེ་པོ་ཅིག་ཁྱེད་རང་གིས་དེ་བྱས་སོང་ཨ། དོན་དུ་ཁྱེད་རང་གིས་ག་རེ་ཟེར་ང་ཉམས་པ། ལྷོ་ཁོ་བསོད་ནམས་དུ་ཉམས་པ་ལགས་སུ་གི་མི་གཙོ་བོ་ཅིག་ཡིན་ན་ཅིག་རེད་བཤད་ང་། ཧང་སང་བ་རེད་པ། ཁྱེད་རང་སྐད་ཆ་དེ་འདྲས་བཤད་ཡས་ལ། དཔང་རྟགས། ཁྱེད་རང་གིས་བཤད་ཀྱི་འདུག་ཨ། དཔང་རྟགས་ཁྱེར་ཅན་བཤད་དགོས་རེད། དངོས་གནས་དྲང་གནས་ཀྱི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཁྱེད་རང་དང་ཁྱེད་རང་འདྲ་བཞིན་པ་མང་པོ་ཅིག་གིས་རུལ་སུངས་དེ་བྱེད་ཀྱི་འདུག་རུལ་སུངས་ཁྱབ་སྤེལ་བཏང་གི་འདུག་ཅི་ཤེས་ཅིག་སྐུ་མདུན་ལ་ཁ་བཏང་གི་རེད། ཁ་བཏང་གི་འདི་མཉམ་དུ་ཁོ་སྐད་ཆ་བཤད་ཤག་ཨོ། ད་དུང་ཁྱེད་རང་ངའི་སྐད་ཆ་གི་ཁྲོད་ལ་དེ་ལབ་སོང་ང་། ག་རེ་ཟེར། བལ་ཡུལ་དེ་ངས་སྙིང་རྗེ་ཁོ་གསར་འགྱུར་དེ་འདྲ་བཤད་དེ་བོད་ཁ་ཆེ། བོད་ཁ་ཆེ་ཁོ་རྦད་དེ་གངས་སེང་དང་འབྲེལ་བ་འདུག་གངས་སེང་མཉམ་དུ་དེ་ཡིན་ན་ཅིག་བཤད་ཤག་ཟེར་ནས་དེ་ཚོ་ཡིན་གཅིག་མིན་གཅིག་བཙན་འགེལ་བྱེད་དགོས་མི་འདུག་ག་ཁོ་སྐུ་མདུན་ལ་དད་པ་མེད་པ་ཡིན་ན་རང་བཞིན་གྱིས་ཐོན་ཡོང་གི་ཡོད་རེད། མི་དད་པ་ཡོད་མཁན་གཅིག་གིས་ཁ་ནོར་དེ་མ་ཏོག་ཙམ་ཅིག་བྱས་སོང་ན་ང་ཚོས་ལམ་སང་མི་དེ་སྡུག་ཅག་ལ་ངོས་འཛིན་རྒྱུ་ཡོད་མ་རེད། ག་རེ་ཟེར་ཁོ་སེམས་གཏིང་ནས་དད་པ་ཡོད་མཁན་མི་ཅིག་སྐད་ཆ་བཤད་སྟངས་ཚིག་ཡ་མེད་ཐོན་མིན་འགྲོ་སྲིད་ཀྱི་རེད། ད་དངོས་གནས་དྲང་གནས་ཀྱི་ད་ཁྱེད་རང་གི་བྱེད་སྟངས་འདི་ཚོ་ཧ་ལས་པ་འདི་རེད། ནོར་འཁྲུལ་ཚབས་ཆེན་རེད། དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་བཀའ་བཅད་གཏུབ་བྱས་བྱས། སྐུ་མདུན་གྱི་བཀའ་ད་ལྟའི་གི་འདི་ལ་དངོས་གནས་དྲང་གནས་ཀྱི་མི་མང་པོ་མི་མང་ང་མིན་པ་དངོས་གནས་དྲང་གནས་ཀྱི་ཁོའི་གི་སྐད་ཆ་ཉན་མཁན་འདུག་ག་མི་མང་དེ་ཚོས་བསམ་བློ་ག་རེ་བཏང་ཉན་གི་ཁོས་ད་ལྟ་བཤད་པ་ནང་བཞིན་གྱི་སྐུ་མདུན་འདི་འདྲའི་དེ་ཡོད་རེད་པས། སྐུ་མདུན་གྱི་མི་ལ་དོན་དག་མེད་པར་འཁྲུག་པ་རྒྱག་ཡ་དེ་འདྲའི་སློབ་ཀྱི་རེད་པས། ཁོས་ཕལ་ཆེར་སྐུ་མདུན་གྱི་འཁྲུག་པ་རྒྱག་སྟངས་སློབ་ཀྱི་ཡོད་པའི་བཟོ་འདྲ་ཅིག་བཤད་འདུག་ཁོ་ཧ་ལས་པ་མ་རེད། སྐུ་མདུན་གྱིས་དེ་འདྲས་མ་རེད་ད། སྐུ་མདུན་གྱིས་ཡིན་གཅིག་འཁྲུག་པ་རྒྱབ། མི་ཆི་ཕི་ཆོ་གོ་རྩ་མེད་བཟོས་གསུང་གི་ཡོད་མ་རེད་ད། སྐུ་མདུན་གྱི་བཀའ་སློབ་དེ་ང་ཚོས་བཟང་ཕྱོགས་ནས་ཉན་གི་རེད། ག་རེ་བྱས་ནས་ཟེར་ན། སྐུ་མདུན་གྱི་བཀའ་མོལ་ཁྲོད་ནས་གསུང་རྒྱུ་རེད་ད། སྐུ་མདུན་གྱིས་སོ་སོའི་རྒྱུད་ལ་ང་རྒྱལ་ཡོད་ན་སྐད་ཆེན་པོ་མ་རྒྱག་ཁོང་ཁྲོ་མ་བཅག་གལ་སྲིད་ཁྱོད་མི་གཅིག་དང་ཁྱོད་རྩོད་པ་གཅིག་ཤོར་སོང་ན་ཨ་ཟེར་གོ་ར། ད་ཁྱོད་དགྲ་བོ་གཅིག་ཡོད་པ་ཡིན་ན། དེ་ལ་དེ་བྱེད་པའི་སྐབས་ཞི་བའི་ངང་ནས་ཨ་ནི་གནས་ཚུལ་དབྱེ་ཞིབ་བྱས། ཕར་ཚུར་བསམ་ཚུལ་བརྗེ་ལེན་བྱས། མཐའ་མ་དེ་ཕ་ཆོ་ངོ་རྩ་མེད་བཟོས་བསད་གཏུབ་ཟེར་གི་ཡོད་མ་རེད་ད། ཕ་ཆོ་ངོ་མགོ་རྒྱག་ཡས་མེད་བཟོས་ཟེར་གི་ཡོད་མ་རེད། ཕ་ཆོ་ངོ་ཁོ་རང་གི་ནོར་འཁྲུལ་དེ་ཡོ་བསྲང་ཐད་ཨ་ནི་མཉམ་དུ་གནས་ཐུབ་ཀྱི་རེད་ཟེར་བཀའ་སློབ་ཀྱི་འགྲོ་སྟངས་འགྲོ་དེ་འདྲས་རེད། ཁྱོད་འདི་ལམ་སང་ཉན་བྱས་ད་ག་ལམ་སང་ད་ང་ཞི་བདེ་ཡོད། ད་ཁོ་བསོད་ནམས་རྡོ་རྗེ་གནས་ཆུང་ལ་ཁ་བཏང་ཤག་ལབ་གི་འདུག་བ། ཨ་ནི་གནས་ཆུང་ཁ་བཏང་རྒྱུ་དེ་མི་མང་ཉན་ན། ཁྱེར་བྱས། ད་འདི་ངས་ཐེངས་མ་དེའི་འོག་ལ་བྲིས་མཁན་གཅིག་གིས་ཧ་གོ་གི་མི་འདུག་ལབ་སོང་། ཡིན་གཅིག་མིན་གཅིག་ངའི་ཁ་ལ་དཔེ་དེ་བཙན་འགེལ་བྱས་ལ་དཔེ་དེ་གཟེར་རྒྱག་ཡ་འགྲོ་གི་ཡོད་ན་ཁོས་གཟེར་སྐྱོན་ནས་བྱ་ཤོག་ཟེར་རེད་ཤག་དངོས་གནས་དྲང་གནས་ངའི་སྤྲད་གོ་ག་ཁོས་གནས་ཆུང་ལ་ཁ་བཏང་ཤག་ད་ག་རང་ཁོ་རང་གི་ཁ་བྱང་ཁོ་རང་ག་ལ་ཁོ་རང་བྲིས་འདུག་ཁོ་བསོད་ནམས་རྡོ་ལྐུགས་པ། མི་ལྐུགས་པ་འདིས་གནས་ཆུང་ལ་ཁ་བཏང་འདུག་ཨིན་ཇི་ག་ལ་དེ་བྲིས་འདུག་ག་ཁོ་ལ་འོས་མ་སྤྲད་རོགས་གྱིས་ད། རྡོག་རྡོག་དེ་ང་ལ་འོས་སྤྲད་བྱས་ནས་ང་ཡར་སླེབས་བསམ་སེམས་ཁྲལ་བྱུང་འདུག་ག་ཁྱོད་ལ་རྡོག་རྡོག་གཞན་པ་གང་ཡང་མི་འདུག་ག་ཁྱོད་སྤྱི་ཚོགས་ལ་འགན་འཁྱེར་བའི་སྐད་ཆ་འོ་དེ་རེད། ཧ་ལས་པ་རེད་བ། དངོས་གནས་དྲང་གནས་ཀྱི་ཧ་ལས་པ་རེད། ཁོ་མ་གཞི་ད་ཁོ་རང་ད་དེ་ཡག་རྦད་དེ་མི་ཚོས་གོ་ད་ཚོས་གོ་རང་རེད། ད་ཁོ་དེ་ལས་དོན་དུ་ཕལ་ཆེར་ད་ཁོའི་གི་ན་ཚ་དེ་དྲག་ཡས་མེད་པའི་གི་གཏན་འཁེལ་རེད་ཤག་ད་ཁོ་ལས་ཀའི་ཚང་མ་ལ་ད་དཀྲུག་ཤིང་རྒྱག་འགོ་བཙུགས་འདུག་ཨ། སྤྱི་ཚོགས་ནང་ཁུལ་རྦད་དེ། བཙན་བྱོལ་སྤྱི་ཚོགས་འདི་ཁོ་རང་ཐལ་ཆ་མི་ཚེ་བཟོ་ཡས་ཁོ་རང་བསམ་དང་། ན་ཚ་སྡུག་ཤོས་འདི་ཁོས་འདི་བྱེད་དགོས་ག་རེ་ཟེར་ན་མི་མང་གི་དད་པ་འདི་ལོག་སྤྱོད་ལོག་པ་བྱེད་དགོས་རེད་ཁོས། ཁོ་དང་ཁོ་འདྲ་བོ་ཁ་ཤས་ཀྱིས་སྐུ་མདུན་ལ་དད་པ་ཡོད་དང་མེད་ཀྱི་སྐོར་བཤད་ནས། སྐུ་མདུན་ལག་རྩེད་རྩེ་མ་རེད་པ། དགུང་ལོ་བཞི་ལྔ་ནས་ཁྲི་ལ་བཞུགས། དགུང་ལོ་16ནས་བོད་སྤྱི་པའི་གི་རྩ་དོན་འགན་འཁྱེར། དགུང་ལོ་90། ད་དགུང་ལོ་90མ་ཟིན་པ་ཚོ་སྐུ་མདུན་གྱི་འགན་འཁྱེར་ནས་ང་ཚོ་ལ་རྦད་དེ་སྤུ་གུ་སོ་སོ་རང་གསོས་པ་རེད་བ། ད་སྐུ་མདུན་ལ་ཏོག་ཙམ། ང་ཚོའི་ཕར་སྐུ་མདུན་ལ་ཕར་བསམ་བཏང་ཡའི་དུས་ཚོད་མ་རེད་ད། བྱས་ཙང་། བཀའ་དྲིན་ལ་འདུག་བསམ་ཐུབ་ཀྱི་ཡོད་མ་རེད། བསམ་མ་ཐུབ་དང་དྲིན་ལན་ལོག་འཇལ་བྱེད་དགོས་རེད། ད་སྐུ་མདུན་རྦད་དེ་བེད་སྤྱོད་བྱས་བྱས་སོ་སོ་མ་མཁས་པ་གི་མི་ག་ཐོག་ཞུས། སྐུ་མདུན་གྱི་དཔུང་པ་ལ་མེ་མདའ་བཞག་བྱས་མི་བསད་ག་འགྲོ་དགོས་རེད། ད་རྡོག་རྡོག་ཁོ་ཚོས། ཧ་ལས་མ་རེད་ད། སྐུ་མདུན་སྐུ་ལས་དེ་ག་ཚོད་ཅིག་སྐྱོབ་རེད། དགུང་ལོ་90དེ་མ་ཕེབས་ཀྱི་ཡོད་རེད། དོན་དུ་དད་པ་ཡོད་མཁན་འདི་རེད། དད་པ་མེད་མཁན་འདི་རེད། ཁོ་རང་ཚོ་གི་དབྱེ་འབྱེད་བྱས་བྱས་བཟོས་ནས། ཧ་ལས་པ་རེད་ད། དངོས་གནས་དྲང་གནས་ཧ་ལས་པ་རེད། ད་ད་ལྟ་དེ་ཚོ་དངོས་གནས་དྲང་གནས་འདི། དངོས་གནས་དྲང་གནས་ཀྱི་སུའི་ལག་པ་ཡོད་རེད་ཟེར། ང་རང་ཚོ་མང་ཚོགས་ཀྱི་ལག་པ་ཡོད་རེད་ད། ང་རང་ཚོ་མི་མང་གང་གི་བསམ་བློ་བཏང་ཤོག་མི་འདི་ཚོའི་གི་གྲས་ལ་གོ་སྐབས་རྩ་བ་ཉིད་ནས་མ་སྤྲད། ད་ང་རང་ཚོ་མི་མང་གང་གི་བསམ་བློ་བཏང་དགོས་ཀྱི་རེད། མི་འདི་ཚོའི་གྲས་ཀྱིས་ང་རང་ཚོ་ནང་ཁུལ་གང་གི་ཚད་དེ་བས་དེ་བཟོ་གི་རེད་ད། འདི་ཚོའི་ཁ་ལ་ཉན་ད། དཔེ་ཡིན་གཅིག་མིན་གཅིག་ཡ་མཚན་གི་ད་མི་མང་ཚང་མས་ཁོའི་སྐད་ཆ་ཁོས་ང་ལ་བཤད་བཞག་པའི་སྐད་ཆ་དེ་ཡག་པོ་བྱས་ཉན་རོགས་བྱེད། ཁོ་བེའུ་ག་ཚོད་འཕར་ནས་འགྲིག་གི་རེད། ད་ཁོ་བེའུ་འཕར་ཡས་ཀྱི་རང་ཆེད་དུ་བཟོས་པ་ཡིན་ན། ཡིན་མ་ཡིན་ན་མི་མང་རེ་རེ་གི་བསམ་བློའི་ནང་ལ་རེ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 ་གནས་ཚུལ་རེ་སླེབས་རེད། ད་ཁོས་རྫུན་མ་ག་འདྲས་བཤད་གི་ཡོད་མེད། འོ་དེ་འདྲས་ཅིག་མི་དེའི་གི་སྐོར་དེ་འདྲས་ཅིག་ང་དེ་བྱས་བཞག་ཡོད། འོ་དེ་རེད། ད་ངས་ད་ལྟ་དེ་ང་ཚོ་ཁོས་ངའི་གི་ད་དེ་ང་དང་ཅིག་བལ་ཡུལ་ལ་མེ་སུ་རི་གི་སྤུ་གུ་ཅིག་འདུག་ཨ། ཊི་བི་ཊན་ཀུན་དེ་ཟེར་ཅིག་ཁོ་ང་གཉིས་ཞྭ་མོ་གོན་གི་ཡོད་རེད་ད། ད་ང་གཉིས་ཞྭ་མོ་གོན་པ་དེ་ཚོས་རྦད་དེ་འགྲིག་གི་མེད་པ་འདྲ་ད་དེང་སང་། ཨ་ཙི་ང་ཚོ་ཞྭ་མོ་གོན་ནས་སྤྱི་ཚོགས་ལ་གནོད་སྐྱེལ་གི་མེད་ད། ང་ཚོ་ཞྭ་མོ་གོན་བྱས་ནས་མི་མང་ལ་ཡིན་གཅིག་མིན་གཅིག་དད་པ་མི་འདུག་དེ་ཁོ་དེ། འདམ་ཉམས་རེད་ཟེར་ནས་དབྱེ་བ་ཕྱེ་གར་འགྲོ་གི་མེད་ད། བོད་པའི་ནང་ཁུལ་ག་ཚོད་མཐུན་ཐུབ་ཐུབ་མཐུན་ཡས་ཀྱི་ལམ་ཁ་བཙལ་གི་ཡོད། ང་ཚོས་སོ་སོའི་རྒྱལ་ཁབ་ལ་ཞེན་ཁོག་ཡོད། མི་རིགས་ལ་ཞེན་ཁོག་ཡོད། འདི་འདྲ་སོང་ཙང་ད་ང་ཞྭ་མོ་གོན་ད་ཁོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་ས་རེད་ཤག་གང་གི་ཤག་ མི་གཅིག་གི་ཞྭ་མོ་གོན་ཡོད་མེད་ཟེར་ཡ་དེ་འདྲའི་སྐར་མ་སླེབས་དུས་ལ་རེད། ད་མི་གཅིག་ལ་སྐྱོན་བཏང་ཡ་དེ་འདྲའི་སྐར་མ་སླེབས་དུས་ལ་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པའི་རྟགས་རེད། ཨ་ནི་ཡིན་གཅིག་མིན་གཅིག་མི་དེ་ནག་པོ་མི་བཟོ་འགྲིག་གི་ཡོད་རེད། ད་ཁོ་ནག་པོ་བཟོ་ཐུབ་ཀྱི་མེད་པ། ད་བཟོ་ཐུབ་ཀྱི་མི་འདུག་ན་ཡིན་གཅིག་མིན་གཅིག་བཟོ་དགོས་མ་རེད། མི་དེ་ནག་པོ་ཡིན་ན་ཡིན་གཅིག་མིན་གཅིག་ཐེར་འདོན་བྱེད་དགོས་རེད། ད་ལྟ་ངས་ཁྱེད་རང་ཐེར་འདོན་བྱེད་ཀྱི་འདུག་ག་དེ་ནང་བཞིན། ད་དུང་མི་ལ་རང་བཙན་ཡོད་རེད། ཁྱེད་རང་ཚོ་གཅིག་པ། ཁྱེད་ཚོ་ལ་ཞྭ་མོ་གོན་བསྡད་ཤག་ཟེར་དེ་ཚོའི་བསམ་འཆར་ལས་ཡོང་མཁན་དེ་ཚོ་ད། ཁོ་སྐད་ཆ་བཤད་ཡས་མེད་པའི་མྱི་རེད་ད། ད་འགྲིག་གི་འདུག་ད་ཁྱེད་རང་ལ་སྐབས་རེ་སྙིང་ངེ་བཅད་ཡོང་གི་འདུག་བོད་པ་གཅིག་པ་བྱས། དངོས་གནས་དྲང་གནས། དེ་འདྲའི་ཐབས་སྐྱོ་པོ་མ་བྱེད་རོགས་བྱེད། ད་ང་གཉིས་མིང་འགྲོ་རེད་འདུག་ཨ་ད་དུང་། ཨ་ནི། ཁྱེད་རང་ཚོ། དེ་འདྲས་བྱེད་དགོས་ཡས་ཀྱི་རྒྱུ་མཚན་ཁོ་རང་ཡོད་མ་རེད། དངོས་གནས་དྲང་གནས་ང་རང་ཚོ་གི་སྤྱི་ཚོགས་འདི་ལྷིང་འཇགས་ག་ཚོད་བྱུང་ན་ཨ་ནི་ང་རང་ཚོ་སྐྱིད་པོ་ཡོང་གི་མ་རེད། ང་རང་ཚོ་གི་ནང་ལོགས་ལ་དབྱེ་འབྱེད་ཞེ་པོ་ཅིག་བྱས་བྱས་ཨ་ནི་མི་མང་གི་དད་པ་ལ་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་མང་ཚོགས་ནང་ལོགས་ལ་དམིགས་བསལ་གྱི་སེམས་འཚབ་དང་སེམས་ཁྲལ་བཟོ་དགོས་དོན་མི་འདུག་བ། ང་རང་ཚོ་ལ་སེམས་ཁྲལ་དང་སེམས་འཚབ་ཡོད་ཡོད་པ་རེད་བ། དགྲ་བོ་རྒྱ་དམར་གྱིས་ང་རང་ཚོ་མི་རིགས་ཡན་ཆད་རྩ་མེད་བཏང་ཡོང་གི་ཡོད་རེད་ད་ད་ལྟ། རི་ལ་ཤིང་ནགས་རྩ་མེད་བཏང་བ་རེད། དགོན་སྡེ་ཁག་སྟོབས་ནག་དེ་ག་ཚོད་ཅིག་རྩ་མེད་བཟོས་པ་རེད། ཨ་ནི་བོད་པའི་གི་སྲོལ་རྒྱུན་རིག་གནས་ད་ག་ཚོད་ཅིག་རྩ་མེད་བཟོས་པ་རེད། བོད་པ་ནང་ཁུལ་ད་ག་ཚོད་ཅིག་སྲོག་ཤོར་བ་རེད། ཨ་ནི་དེ་ཚོ་ང་རང་ཚོ་ད་ལྟའི་ང་རང་ཚོ་སེམས་ནང་ཡོད་རེད། དེ་ཚོ་ཕར་དེ་བཞག་བྱས་ང་རང་ཚོ་ནང་ཁུལ་སྐུ་མདུན་ལ་དད་པ་མི་འདུག་ཟེར་འགྲོ་ཅིག་སྐུ་མདུན་ལ་གནས་ཆུང་ལ་ཁ་བཏང་ཤག་ཟེར་འགྲོ་ཅིག་ཨ་ནི་ཟམ་གདོང་རིན་པོ་ཆེ་ལ་རྗེས་མ་འོ་དེ་ལབ་ཡ་ཉེན་ཁ་ཡོད་རེད། ཨ་ནི་དེ་ནས་མ་ཨ་ནི་དགའ་འཛོམས་ང་ལ་སྐད་ཆ་ཡག་པོ་བཤད་གི་མི་འདུག་ཟེར་དེ་འདྲའི་སྐར་མ་ལས་ལས་ཡ་གི་ཉེན་ཁ་འདུག་ཨ། ང་རང་ཚོ་ཡིན་གཅིག་མིན་གཅིག་དེ་འདྲའི་འགྲོ་གི་མ་རེད། ང་རང་ཚོ་ཁ་གཏད་བཅར་ས་གཅིག་རང་རེད་རྒྱ་མི། འདི་ལ་དངོས་གནས་དྲང་གནས་ཀྱི་ཁ་གཏད་བཅག་དགོས་རེད། འདི་ལ་ཁ་གཏད་བཅག་ཡས་ཀྱི་གནད་འགག་གཙོ་བོ་གཅིག་དེ་ང་རང་ཚོ་དབུ་ཁྲིད་ཀྱིས་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་མཛུབ་གུ་བཙུགས་བཤད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཆེ་དེ་ཚོས་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ནང་ན་མཛུབ་གུ་བཙུགས་བཤད། དངོས་གནས་དྲང་གནས། དེ་ཚོ་རྒྱབ་སྐྱོར་བྱས་ཡར་ལ་གསོ་སྐྱོང་བྱེད་རྒྱུ་ཡོད་མ་རེད། དེ་ཚོས་ང་རང་ཚོ་གི་མི་མང་གི་ཁྲག་བསགས་རྣག་བསགས་བྱས་པ་དེ་ཁོ་ཚོས་མི་མང་གི་ཁྲག་བཏུང་གི་ཡོད་རེད། ཡིན་གཅིག་མིན་གཅིག་དེ་བྱས། གྲགས་པ་ཚེ་རིང་ལགས་ཀྱིས་དྲི་བ་ཅིག་ཡོད་གསུང་གི་འདུག་དྲི་བ་བཏང་ནས་ངས་ལན་ཕུལ་ཆོག་དྲི་བ་ཅིག་ཡོད་ཟེར་གི་འདུག་དེ་འདྲ་རེད། བྱས་ཙང་ང་རང་ཚོ་གི་མི་མང་གི་སྐུ་ལས་སྐྱོབ་པའི་གི་ཁྲག་བསགས་རྣག་བསགས་བྱས་པ་འདི་ལ་ལྐོག་ཟ་རུལ་སུངས་བྱེད་མཁན་འདུག་ན་ཡིན་གཅིག་མཛུབ་གུ་བཙུགས། ང་རང་ཚོ་དཔོན་ངན་ཟ་རྔམ་ཅན་གྱི་མི་མང་གི་སྲིད་དབང་སྒེར་གཅོད་བྱེད་ཡས་ཀྱི་བསམ་བློ་བཏང་གི་འདུག་ན་དེ་ཚོ་ལ་མཛུབ་གུ་བཙུགས་རེད། འདི་ང་རང་ཚོ་རྒྱལ་ཁབ་མེད་པའི་གི་མི་ཅིག་ཆགས་ཚར་བསྡད་ཡོད་རེད། དེའི་སྒང་དེ་ལ་ཁོ་ཚོས་འགན་འཁྱེར་ཡས་དེ་ཕར་དེ་བཞག་ནས་ལྐོག་ཟ་བྱེད་ཡས་དང་གཅིག་རྡ་རམ་ས་གི་ནང་མི་དེ་སུ་ཟེར། སྤྱིར་བཏང་གི་རྐུ་མ་རྐུ་མཁན་དེ་གསར་འབྱོར་འདྲ་ཅིག་རེད། ཨ་ནི་ཁོ་ཀོང་པོ་ནས་ཡིན་རྒྱུ་ཅིག་རེད་ཤག་ནང་མི་དང་དེ་འདྲའི་སྐོར་ཞེ་དྲག་ངས་ཡག་པོ་ཧ་གོ་མ་སོང་། ཡིན་ནའི་དེ་ཁྱེད་རང་ལ་ཁ་གསལ་པོ་དགོས་ཀྱི་ཡོད་ན་ངས་བསྐྱར་ནས་བི་ཌིའོ་ཅིག་བཟོས་བྱས་ནས་དེ་བྱས་ཆོག་གི་རེད། ཁོ་རང་མིང་ནས་ཅན་ཞིབ་འཇུག་བྱས་ནས་ཁྱེད་རང་ཚོ་ལ་ཕུལ་ཆོག་གི་རེད། ཁོ་རང་གི་བརྡུངས་པ་དེ་དངོས་གནས་དྲང་གནས་རེད། སྐབས་དེ་དུས་ང་ཚོ་རྡ་རམ་ས་ཡོད་དུས་ལ་གོ་ཐག་ཆོད་གོ་སོང་། ཡིན་ནའི་ང་ཚོས་དེ་ག་ཚད་ཀྱི་ད་སྐུ་ངོ་བདེ་དོན་གཅིག་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་ལ་བརྡུངས་བཞག་ཁོས་རྐུ་མ་སྐྱོན་བརྡུངས་བཞག་ཟེར་ཅིག་ཡིན་དུས་ལ་ཨ་ནི་དེ་ལ་སྣང་ཆུང་རུ་ཤོར་ཡོད་རེད། དེ་རེད། རྐུ་མ་ཟེར་ཅིག་འདུག་ག། རྐུ་མ་དང་ལྐོག་ཟ་རུལ་སུངས་བྱས་པ་ཡིན་ན་ལྐོག་ཟ་རུལ་སུངས་ཐུག་གི་རེད། རྐུ་མ་ཟེར་འདི་དངོས་གནས་དྲང་གནས་མེད་པ་ཅན་ཁོ་འུ་ཐུག་ཐབས་ཟད་ཀྱིས་བྱེད་ཀྱི་ཡོད་རེད། ལྐོག་ཟ་རུལ་སུངས་འདི་མི་མང་མགོ་སྐོར་བཏང་གི་ཡོད་རེད། མི་མང་གིས་ཁྲ་ས་གླ་ས་བྱས་པ་ཡོངས་སུ་རྫོགས་པ་འཇིབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁོ་ཚོ་ལ་དབྱེ་ཞིབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཨོ་ཨེ་འདྲ་འགྲོ་ཅིག་རེད། ད་ད་ལྟ་ང་ཚོ་རྡ་རམ་ས་ལ་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ལྷོད་ལྷོད་བྱས་ནས་སྡིངས་ཆ་དེ་ཚོ་གང་གས་ཐོན་ཐོན་ཚད་ཟིན་གྱི་ཡོད་ར། དེ་ང་ཚོས་མི་མང་གིས་ཤེས་དགོས་ཀྱི་རེད། ཨོ་དེ་འདྲ་འགྲོ་ཅིག་ཡིན་ནས་ཨ་ནི་དེ་རིང་མང་པོ་ཞེ་དྲག་བཤད་དེ་ནས་ད་ཁོའི་སྐོར་བཤད་ན་བཤད་རྩིས་སུ་ཡོད་མ་རེད། ད་མི་དེའི་སྐོར་དངོས་གནས་དྲང་གནས་རེད་ད། ཁོ་རང་ངས་ད་གནད་དོན་གཅིག་ཁོ་རའི་སྒང་ནས་གནད་དོན་ངོ་བོའི་སྒང་ནས་བཤད་ཡོད། ཨ་ནི་ཁོའི་རྒྱབ་ལ་ནི་ལྟ་མི་ཅིག་ཡོད་མ་རེད། ཁོ་རང་གིས་དངོས་གནས་དྲང་གནས་ཀྱི་རྒྱབ་ལྗོངས་ཞིབ་པོ་སྔོག་གི་ཟེར་གི་འདུག་རྒྱབ་ལྗོངས་སྔོག་མཁན་ཅིག་ཡིན་པ་ཡིན་ན། ང་དབུས་ཀྱི་མི་རེད། དབུས་ཀྱི་མི་ལ་སྣ་ཁ་གསུམ་དེ་ཧ་ལས་པ་བརྩི་འཇོག་ཡོད་རེད། སྐྱབས་མགོན་རིན་པོ་ཆེ། དབུས་བོད་མིའི་སྒྲིག་འཛུགས། གནས་ཆུང་། ག་རེ་བྱས་ཟེར་ན་གནས་ཆུང་དབུས་ལ་ཆགས་བསྡད་ཡོད་རེད། ཁོ་ཚོས་སྣང་མེད་བཏང་གི་ཡོད་རེད། ད་ད་དུང་ཁོ་འགྲོ་བ་ཡིན་ན་ག་པར་སྐྱེས་ན་མ་ན་གླིང་ནས་མར་སྐྱེས་པ་རེད་བ། གནས་ཆུང་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཁོ་ང་ལ་གནས་ཆུང་ཁ་བཏང་ཤག་ཟེར་ཡ་འདྲ་བོ་དེ་འདྲ་ད། ཁོ་ཚོས་གནས་ཆུང་གི་འབྱུང་ཁུངས་དང་གནས་ཆུང་ཟེར་གི་གནས་བབ་ག་འདྲ་ཡིན་མིན་ཁོ་ཚོས་ཤེས་ཀྱི་ཁུར་ཡོད་མ་རེད། དེ་བས་ཀྱང་གཙང་ད་ལྟ་དབུས་དང་གཙང་གཉིས་ཡོད་རེད་བ། ད་ནི་རྣམ་པ་ཚོ་ཤེས་ཀྱི་ཡོད་རེད། གཙང་ཕྱོགས་ཀྱི་མི་ཅིག་ཡོད་རེད། དབུས་ཕྱོགས་ཀྱི་དབུས་ཚོ་ཏཱ་ལའི་བླ་མ་ལབ་ཀྱི་རེད། ད་ཚོ་པཎ་ཆེན་རིན་པོ་ཆེ་ལབ་ཀྱི་རེད། ཁོ་ཚོས་ཚིག་འདི་ག་ཙམ་ཅིག་བེད་སྤྱོད་བྱེད་སྟངས་བྱེད་པར། ང་ཚོས་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་རེད། བོད་མིའི་སྒྲིག་འཛུགས་དེ་ལ་རྒྱལ་ཞེན་ཡོད་རེད་ང་ཚོ། དེ་ང་རང་ཚོ་གི་ཕ་མེས་ཡང་མེས་དུས་ནས་ཁྲལ་འུ་ལག་བརྒྱུད་ནས་ཡོང་རྒྱུ་རེད། འདི་ང་ཚོས་བརྟན་པོ་གནས་ཡས་ལ་ལྐོག་ཟ་རུལ་སུངས་བྱེད་མཁན་ལ་ངས་ཐད་ཀར་དུ་མཛུབ་གུ་མང་པོ་བཙུགས་བཞག་ཡོད། ད་ལྟའི་གི་སྲིད་སྐྱོང་གི་ལས་ཐོག་སྲིད་སྐྱོང་གི་ལས་ཀ་བྱེད་སྟངས་ཐོག་ལ་མཛུབ་གུ་མང་པོ་བཙུགས་ཡིན། ནོར་འཁྲུལ་དེ་ཚོ་ལ། ཁོ་ཚོ་འདྲ་བོ་དེ་ལ་ངས་ད་ལྟ་བར་དུ་སྐད་ཆ་བཤད་པ་ཡིན། མི་མང་ང་རང་དང་མཐུན་ཕྱོགས་མང་པོ་ལ་བཤད་ཡིན། མི་མཐུན་ཕྱོགས་ལ་མང་པོ་ལ་བཤད་ཡིན། ཡིན་ནས་ཉི་མ་གཅིག་ཟེར་དུས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཁྱེར་ཅིང་སྐྱབས་མགོན་རིན་པོ་ཆེ་ལ་དད་པ་བྱས་མི་འདུག་ཟེར་ནས་དད་པ་ཁོ་སྐྱབས་མགོན་རིན་པོ་ཆེ་ཁ་བཏང་བཞག་ཟེར་མི་སུ་གཅིག་ག་མཛུབ་གུ་བཙུགས་མྱོང་མེད། དངོས་གནས་དྲང་གནས། འདི་ཧ་ལས་པ་རེད། སོ་སོའི་གི་ཁེ་ཕན་གྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་སྤོ་ལོ་རྩེ་དགོས་རེད། ལག་པའི་ནང་གི་སྤོ་ལོ་བྱས་པ་རེད་ཁོ་ཚོས། རྡོག་རྡོག་བཤད་ན་ཐོ། མིའི་མགོ་ལ་གཞུ་ཡས་ཀྱི་ཐོ་བྱས་པ་རེད། སོ་སོའི་གི་ཁེ་ཕན་དང་སོ་སོའི་གི་སྐད་ཆ་ཚིག་གཅིག་སྤྱི་ཚོགས་ནང་ལོགས་ལ་ཁྱབ་འགྲོ་ཡས། ཁྱབ་ཡག་ཉུག་གི་ཆེད་དུ་ཁོ་ཚོས། སྐྱབས་མགོན་རིན་པོ་ཆེ་གི་མཚན་དང་དེ་ཚོ་ཚང་མ་དད་པ་ལོག་སྤྱོད་བྱས་ཅིང་བེད་སྤྱོད་བྱས་ཅིང་མཐོ་བ་ཅིག་ཡོད་རེད། དེ་ཧ་ལས་པའི་གི་ཁོ་ཚོ་ལ་སེམས་གཏིང་ནས་སྐྱབས་མགོན་རིན་པོ་ཆེ་ལ་དད་པའི་གི་གནས་ཚད་ཧ་ཅང་དམའ་པོ་ཡོད་པའི་རྟགས་རེད། ཤིན་ཏུ་ནས་དམའ་པོ་ཡོད་པའི་རྟགས་རེད། ང་ཚོའི་གི་དད་པའི་གནས་ཚད་དེ་ཡོད་ནི། ང་ཚོས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་མཁན་ཅིག་ཡོང་སྲིད་མ་རེད་བསམ་གོ་རེད་ད་དུང་ངས། ག་རེ་རེད་ཟེར་ན་རྒྱུ་མཚན་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་འཕྲིན་ལས་དེ་གས་མཐོང་ན་མི་ཚང་མ་ཡིད་དབང་འཕྲོག་གི་རེད་མ་གཏོགས་དེ་ལ་མི་མགུ་མཁན་སུ་གཅིག་ཡོད་མ་རེད། དེ་བྱས་ནས། འདི་ང་ཚོས་རྦད་དེ་དེ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་ཡོང་སྲིད་མ་རེད་བསམ་དགོས་རེད་ད། ང་རང་ཚོ་གི་གནས་ཚད་དེ་ག་ཚད། ཁོང་ཚོས་དེ་ནང་བཞིན་རེད་འདུག་དཔེ་ཆ་བཞག་ན་རྐུན་མ་འདུག་ག་ རྐུན་མ་གི་མི་ཚང་མ་ལ་དོགས་པ་བྱེད་ཀྱི་རེད་ས། སོ་སོའི་གི་ཕ་མ་སྤུན་ཀྱག་ལས་དོགས་པ་བྱེད་ཀྱི་རེད་ས། ཁོ་རང་རྐུན་མ་རེད་བ། དེ་ནང་བཞིན་རྐུན་མ་རྒྱག་གི་རེད་བསམ། ད་དེ་འདུག་ག་དྲང་སྲོང་། དྲང་སྲོང་གིས་སོ་སོའི་ཕོར་པ་ཡན་ཆད་བརླག་འགྲོ་གི་རེད་ཟེར་གི་རེད། ག་རེ་བྱས་ན་དྲང་སྲོང་དེ་མི་ཚང་མ་ཁོ་རང་ནང་བཞིན་དྲང་པོ་དྲང་བཞག་ཡིན་ཤག་བྱས་ནས་གཅིག་གིས་གཡག་དེ་བྱས་ཙང་གཡག་ནི་ཁྱེར། གཅིག་གིས་དེ་བྱས་ནས་ཁྱེར། དེ་དྲང་སྲོང་རྦད་དེ་སྟོང་པ་སྟོང་རྐྱང་ལོག་གི་རེད་ལབ་གི་རེད། ད་བྱས་ཙང་ཁོ་རང་ཚོ་གི་སེམས་ནང་ནས་སྐྱབས་མགོན་རིན་པོ་ཆེ་ལ་ཚད་དམའ་པོ་ཞེ་པོ་ཡོད་ཙང་། ཨ་ནི་མི་ཚང་མས་བཤད་པ་ལ་ཨ་ནི་དེ་ཁ་བཏང་གི་འདུག་བསམ་གི། ཁོ་རང་ཚོ་གི་ཁ་བཏང་གི་ཡོད་པ་དཔེ་གསལ་བོ་རེད། རྐུན་མ་གིས་རྐུན་མ་ལ་དོགས་པ། རྐུན་མ་གིས་མི་ཁྱོན་ཡོངས་ལ་དོགས་པ་བྱེད་ཀྱི་རེད་ཟེར། དེ་རེད་ད། བྱས་ཙང་ཁོ་ཚོ་ལ་དབུས་བོད་མིའི་སྒྲིག་འཛུགས་ལ་ཤ་ཞེན་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོའི་ཕ་མེས་ཡང་མེས་དུས་ལ་ཁྲལ་རྒྱོབ་རྒྱོབ་དེ་སྤུ་གུ་གི་ཨམ་ཅོག་ལ་ཉི་མ་གཅིག་གོ་མྱོང་ཡོད་མ་རེད། ང་ཚོ་དེ་ཚོ་ཚང་མ་གོ་ནས་ཡོང་བ་རེད། ཨམ་ཅོག་ལ་སྐྱེས་པའི་ཉི་མ་ནས་བྱས་ནས། ཕ་མེས་ཀྱི། འདི་སྲོལ་རྒྱུན་རིག་གནས་ལབ་པ་རེད། གཅིག་གཅིག་བརྒྱུད་ནས། བརྒྱུད་པ། རྒྱལ་ཞེན་ཡོད་རེད། དགའ་ཞེན་ཡོད་རེད་རྒྱལ་ཁབ་ལ། རྒྱལ་ཁབ་ལ་བརྩེ་བ་ཡོད་རེད། བོད་མི་རིགས་ལ་ཞེན་ཁོག་ཡོད་རེད། བོད་མི་རིགས་ནང་ལོགས་ལ་ཆོལ་ཁ་དང་དབྱེར་མེད་ཀྱི་ང་ཚོ་བརྩེ་དུང་ཡོད་རེད་ང་ཚོས། ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་བརྩེ་བ་གཅིག་ནང་བཞིན་ཡོད་རེད་ང་ཚོ་ལ། ག་རེ་ཟེར་ན་ང་ཚོ་ལ་གཙོ་ཆེ་ཤོས་རྒྱལ་ཞེན་ཡོད་རེད། རིགས་ཞེན་ཡོད་རེད། འདི་སོང་ཙང་ཁོ་ཚོ་ནང་བཞིན་མ་རེད། ང་ཚོ་དང་ཁོ་ཚོའི་གི་གནས་བབ་ལོགས་ཀ་ཆགས་འགྲོ་གི་རེད་ད། དོན་དུ་དགོད་བྲོ་བ་གཅིག་ལ། ཁོ་ཚོས་ང་ཚོ་ལ་མ་ཉེས་ཁ་གཡོག་བྱེད་ག་སླེབས་ཀྱི་རེད་ད། ཧ་ལས་པ་རེད། དགོད་བྲོ་བ་རེད། འཇིག་རྟེན་ནང་ལ་དེ་འདྲའི། ཧ་ལམ་འཇིག་རྟེན་གཞན་པ་མི་དེ་ཚོ་ལ་དེ་འདྲའི་ཡོད་སྲིད་ཀྱི་མ་རེད། ཁོ་ཚོའི་གྲལ་དེ་ཡོད་རེད་ད། འོ་ཨེ་འདྲས་སོང་ཙང་ཨ་ནི་བསོད་ནམས་རྡོ་རྗེ་ཁོ་འོ་དེ་འདྲས་ཅིག་ཁོས་བཤད་བཞག་པའི་སྐད་ཆ་ཉན་བྱས་ནས་ཁོས་བཤད་བཞག་པའི་སྐད་ཆ་ཉན་བྱས་ནས་དབྱེ་ཞིབ་གཙང་མ་བྱེད་རོགས་བྱེད། ཁོ་དེང་སང་ཁྲམ་པ་ཁྲམ་ནག་ཆགས་བཞག་ཨ་ནི། ཐུགས་རྗེ་ཆེ། དེ་རིང་མི་དཔེ་མང་པོ་ཕེབས་ཤག་ཚང་མས་ཤེར་གང་མང་མང་བཏང་རོགས་གནང་། ད་ཁོ་བསོད་ནམས་རྡོ་རྗེ་ད་ཉན་བསྡད་ཡོད་རེད། ཡང་ཁོས་བདུན་ཕྲག་གཅིག་ཤི་བ་ནང་བཞིན་བསྡད་ན་ནི་གང་ཤེས། ད་ཤ་ངས་སྐད་ཅིག་བཤད་ནས་བདུན་ཕྲག་གཅིག་ཏག་ཏག་ཁོས་དེ་ནས་ཕྱི་ཚེས་2་ནས་11་བར་ཁོས་དཔེ་ཤི་བ་ནང་བཞིན་བསྡད་པ་རེད། ང་ནི་ང་རང་ཧང་འགྲོ་ས་ཁོ་ག་རེ་བྱས་ཡོད་ན་བསམ་སོང་། རྟག་པར་རེ་ཤི་བཟོ་དགོས་རེད། རྟག་པར་རེ་ཤི་མི་ལ་མ་ཉེས་ཁ་གཡོག་བྱེད་དགོས་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ། དེ་རིང་མི་མང་པོ་ཞེ་པོ་སླེབས་ཤག་ཨ་ནི་ཚང་མ་ལ་འཚམས་འདྲི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ཚོ་གི་རྒྱབ་སྐྱོར་མུ་མཐུད་ནས་ཡོང་བར་རེ་བ་ཡོད། ཨ་ནི་ང་ཚོ་ཐུན་མོང་གི་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་དགོས། ཨ་ནི་ང་ཚོས་མུ་མཐུད་ནས་སྐུ་ཕྲེང་15་པ། སྐུ་ཕྲེང་14་པའི་གི་མཛད་འཕྲིན་མ་འོངས་པ་ལ་སྐུ་ཕྲེང་15་པ། སྐུ་ཕྲེང་14་པ་ནང་བཞིན་ཕེབས་ལ་ང་ཚོས་རེ་སྒུག་བྱེད་དགོས་རེད་ད། ཨ་ནི་ཚང་མ་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་གཙང་མ་རྒྱལ་ལོ།